ད་དེ་ནས་ཁྱེད་རང་ཚོའི་གསན་མཁན་ཚོ་གི་ད་ལྟ་རི་ཀོར་ཌིང་བྱེད་མཁན་ཚོ་རི་ཀོར་ཌིང་གནང་རྒྱུ་དང་། ཨ་ནི་གཞན་ཡང་རྣམ་པ་ཚོ་ཟིན་བྲིས་དང་འདྲ་སྐྱོན་གྱི་ཡིན་ནའི་ཟིན་བྲིས་མར་སྐྱོན། གང་ལྟར་ངས་འགོ་བཙུགས་པ་ནས་བཟུང་སྟེ་ཕ་གིའི་སློབ་ཚན་དངོས་གཞི་ཕར་སླེབས་བར་དང་། ཨ་ནི་སློབ་ཚན་དངོས་གཞི་མར་ཁྲིད་ཡོང་དུས་ཡིན་ན་ཡང་གོ་རིམ་འདྲ་པོ་ཅིག་ཡོད་རེད། བྱས་ཙང་གོ་རིམ་དེ་བློ་ལ་ཡག་པོ་ཅིག་ངེས་པ་ཡིན་ན་སོ་སོའི་མི་ཚེ་ནང་ལ་ནང་ཆོས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་སྤྱི་ཁོག་ལོན་ཡ་ལ་ཧ་ཅང་ཕན་གྱི་རེད། ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ངས་མར་ཞུས་པ་དེ་མགོ་ནས་མར་ཆ་ཚང་བར་ངེས་ཐུབ་པ་ཅིག་ཨ་ནི་ཟིན་བྲིས་རྒྱག་དགོས་བྱུང་ན་ཟིན་བྲིས་སྐྱོན། དེ་མེད་ན་བློ་ཐོག་ནས་ཕར་ངེས་ཐུབ་པ་ཅིག་བྱས་དེ་གལ་ཆེན་པོ་རེད། ཨ་ནི་ངས་དཔེ་ཁྲིད་ཚང་མ་ཚར་དུས་ཡང་མཐའ་མ་དེ་ལ་དོན་བསྡུ་ཅིག་ཞུ་གི་རེད་བ། དེ་དུས་ཨ་ནི་སླར་ཡང་ཅིག་གི་ག་ཚོད་རེད། ད་གིན་གོང་དུ་གསན་ཟིན་པ་དེ་ཡང་སྙིང་པོ་ཚུར་བསྡུས་ནས་སེམས་ལ་ཉར་ཡག་འོ་དེ་འདྲའི་གི་དགེ་མཚན་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ངས་མར་དཔེ་ཆ་ཁྲིད་ཡོང་དུས་ཆ་ཚང་ཅིག་དོ་སྣང་ཡག་པོ་སྤྲད་བྱས་གསན་རོགས་བྱེད་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ། ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྱི་ནང་གི་ཡང་གཙུག་རྒྱན་དུ་གྱུར་པ། མཁས་པ་དང་གྲུབ་པའི་དབང་ཕྱུག་ཆེན་པོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཞུ་མཁན་ཁོང་གིས་ཨ་ནི་མཛད་བཞག་པའི་ཨ་ནི་ད་བསྟན་བཅོས་རྨད་དུ་བྱུང་བ་རྩ་བ་ཤེས་རབ། རྩ་བ་ཤེས་རབ་དེ་གི་ཨ་ནི་ཅིག་ད་མཇུག་དེ་ལ་ཡ། སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ལ་ཡ་བཀའ་དྲིན་དྲན་པའི་ཕྱག་ཅིག་ཕུལ་བའི་ཚིག་ཅིག་ཡོད་པ། ད་དེ་ག་རེ་ཟེར་ན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་ནས་འོ་གསུངས་ཡོད་རེད། བྱས་ཙང་ཀ་ད་འདི་གི་ཚིག་འདི་གི་དང་པོ་ཉིད་ལ་ཡ་མཆོད་བརྗོད་ཀྱི་ཚིག་འདི་གི་ཚིག་གི་བཤད་པ་མདོར་བསྡུས་ཅིག་ཞུས། དེ་ནས་དོན་གྱི་བཤད་པ་ཅིག་མར་ཅིག་ཞུས་ནས་ཨ་ནི་སྤྱོད་འཇུག་ལ་ཡ་འགྲེལ་བ་ལས་སྟངས་ཅིག་ཞུ་གི་ཡིན། ད་དེ་ལ་ཡ་དང་པོ་དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས་ཟེར་གྱི་གང་སྒྲ་དེ་བོད་ཡིག་གི་སུམ་རྟགས་འགྲོ་སྟངས་བྱས་པ་ཡིན་ན་སྤྱི་སྒྲ་བྱེ་བྲག་ལ་འཇུག་པ་བྱས་ནས། འོ་དེ་གི་ཚིག་བཞི་པ་དེ་ནང་ལ་གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་ཙང་གང་གི་གང་སྒྲ་དེ་འོག་གི་གོ་ཏམ་ཟེར་ནས་དེ་ལ་ཡང་གོ་དགོས། ད་གོ་ཏ་མ་ཞུ་ཡ་དེ་སྟོན་པ་ཤཱཀྱ་ཐུབ་པའི་གི་མཚན་གྱི་རྣམ་གྲངས་ཡིན་པ་རེད། བྱས་ཙང་གོ་ཏ་མ་ཟེར་ནས་ཞུ་ཡ་དེ་རིགས་རུས་ཀྱི་ཐོག་ནས་ཨ་ནི་མཚན་དེ་བཏགས་འགྲོ་བ། བྱས་དེ་འདྲ་ཡིན་པ་ཡིན་ཙང་གོ་ཏམ་དེ་ལ་ཟེར་དེ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ལ་བཞག་དེ་འདྲ་ཡིན་པ་ཡིན་དུས་ཡ་གི་གང་གིས་ཐུགས་བརྩེ་ཉེར་བཟུང་ནས་ཟེར་ཡོང་དུས་སྟོན་པ་ཤཱཀྱ་ཐུབ་པ་གང་གིས་ཟེར་ངེས་ཅིག་སྟོན་པ་ཤཱཀྱ་ཐུབ་པ་གང་གིས་ཐུགས་བརྩེ་བ་ཆེན་པོས་ཉེ་བར་བཟུང་ནས་ཟེར་ཡོང་དུས་ཨ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས། ད་ཐུགས་རྗེ་ཆེན་པོ་ཟེར་ལབ་ཡོང་དུས་སྤྱིར་བཏང་ནས་ད་སྙིང་རྗེ་ཆེན་པོ་ཟེར་ལབ་པ་ཡིན་ན་ཐེག་པ་ཆེན་པོ་རིགས་སད་པའི་བྱང་ཆུབ་སེམས་དཔའ་ཚོགས་ལམ་ལ་ཡ་ཨ་ནི་འཇུག་ག་མ་གི་ཨ་ནི་ཐེག་པ་ཆེན་པོ་རིགས་སད་པ་ནས་བཟུང་སྟེ་གསུང་གི་ཡོད་རེད། ཡིན་ན་ཡང་ཐུགས་རྗེ་ཆེན་པོ་ཟེར་ཡ་དེ་ཨ་ནི་ཅིག་གི་ད་སངས་རྒྱས་ཀྱི་དེ་ནི་ཡོན་ཏན་གྱི་ནང་ལ་ཡ་ཨ་ནི་ཐུགས་རྗེ་ཆེན་པོའི་ཡོན་ཏན་ཟེར་ནས་ཅིག་གསུང་གི་ཡོད་རེད། བྱས་ཙང་འདི་ལ་གོ་དགོས་ཀྱི་ཡོད་རེད། བྱས་ཙང་གང་གིས་ཐུགས་བརྩེ་ཉེར་བཟུང་ནས་ཞེས་པའི་ཐུགས་བརྩེ་དེ་ཐུགས་བརྩེ་བ་ཆེན་པོ་ཐུགས་རྗེ་ཆེན་པོ་ཟེར་བྱས་དེ་སངས་རྒྱས་ཀྱི་ཡོན་ཏན་བྱས་ནས་གང་ལྟར་སྙིང་རྗེ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོའི་ཡོན་ཏན་བཞག་ནས། དེ་འདྲའི་གི་ཐུགས་རྗེ་ཆེན་པོས་ཉེ་བར་བཟུང་ནས་ཟེར་ཡ་དེ་དེའི་གཞན་དབང་དུ་སོང་བའི་སྒོ་ནས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ཡོང་དུས་ཨ་ནི་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་གང་གསུངས་པ་དང་དེ་གི་དགོས་པ་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་དགོས་པ་དེ་ལྟ་བ་ཐམས་ཅད་སྤང་བའི་ཆེད་དུ་རེད་གསུངས་རེད་བ། ད་འདི་སྤྱིར་བཏང་ལྟ་བ་ལ་ལྟ་བ་བཟང་པོ་ལྟ་བ་ངན་པ་གཉིས་ཡོད་རེད། ཡིན་ན་ཡང་ད་ལྟ་བཤད་བསྡད་པའི་ལྟ་བ་དེ་སྤང་བྱའི་ལྟ་བ། ལྟ་བ་ངན་པ། ལྟ་བ་ངན་པ་ལ་ཡང་མུ་མཐའ་མེད་པ་ཡོད་པའི་ནང་ནས་ད་ལྟ་དེ་ལ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བྱེད་མཁན་གྱི་ལྟ་བ་ངན་པ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བྱེད་མཁན་གྱི་ལྟ་བ་ངན་པ་དེ་ག་རེ་རེད་ཟེར་ན་བདག་ཏུ་ལྟ་བའི་ལྟ་བ་བདག་འཛིན་གྱི་ལྟ་བ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། སེམས་ཅན་གང་ཞིག་སྡུག་བསྔལ་ལས་བྲལ་འདོད་ཡོད་ན་ཨ་ནི་སྡུག་བསྔལ་གྱི་རྩ་བ་ བདག་ཏུ་ལྟ་བའི་ལྟ་བ་དེ་སྤང་དགོས་ཀྱི་རེད་བྱས་ནས། དེ་འདྲའི་སྤང་བའི་ཆེད་དུ་ཨ་ནི་གསུང་གི་ཡོད་གསུངས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཕྱིར་ཞེས་པ་དེ་དགོས་པ་གསལ་བྱེད་ཀྱི་སྒྲ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ་བྱས་ནས། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྤྱིར་ཆོས་གསུངས་པའི་སྐབས་ལ་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཨ་ནི་ཐུགས་རྗེས་བསྟན་གྱི་ཆོ་འཕྲུལ་བྱས་ནས་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་ཆོས་བསྟན་གྱི་ཡོད་རེད་དེ། དེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཨ་ནི་གསུང་གི་ཆོ་འཕྲུལ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དམ་པའི་ཆོས་ནི་སྟོན་མཛད་ཟེར་གྱི་ཆོས་དེ་གོང་དུ་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་གསུངས་པ་ཡིན་ཙང་ལྟ་བ་སྤང་ཡག་གི་ཐབས་སུ་གྱུར་པའི་ཆོས་ཚུལ་ལབ་པ་རེད། དེ་ཟེར་ཡོང་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བ་སྤང་ཡག་གི་ཆེད་དུ་ཨ་ནི་ཆོས་ཚུལ་མཐའ་ཡས་པ་ཞིག་དྲང་དོན་ངེས་དོན་ཟབ་པ་དང་རྒྱ་ཆེ་བ། མདོ་དང་སྔགས་ལ་སོགས་པའི་ཨ་ནི་ཆོས་ཚུལ་མཐའ་ཡས་པ་ཞིག་གསུངས་རེད་ཟེར། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་ཟེར། དེ་འདྲའི་གི་སྟོན་པར་མཛད་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་ལ་ཨ་ནི་ཕྱག་འཚལ་གྱི་ཡིན། གོ་ཏམ་དེ་ལ་ཨ་ནི་ཕྱག་འཚལ་ལོ་ཟེར་དེ་རེད། ད་འདི་གི་ཚིག་འགྲེལ་བྱས། ད་དོན་གྱི་བཤད་པ་དེ་མར་ཞུས་པ་ཡིན་པ་ཡིན་ན། ད་དེ་ལ་ཡ། ཨ་ནི། མགོན་པོ་ཀླུ་སྒྲུབ་རང་གི་གསུང་གཞན་གཅིག་ནང་ལ་དེ་འདྲ་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ། ཨ་ནི། རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ག་འདྲས་བྱུང་བ་རེད་ཟེར་བ་ཡིན་ན། ཨ་ནི། གཅིག་གི། ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། བར་དུ་གྲངས་མེད་གསུམ་དུ་ཚོགས་གཉིས་རྫོགས། ཐ་མ་རྡོ་རྗེ་གདན་དུ་སངས་རྒྱས་པ་ཞེས་ནས། ཞེས་ཇི་སྐད་གསུངས་པ་ནང་བཞིན་བྱས་ནས། སྟོན་པ་བཅོམ་ལྡན་འདས་ཀྱིས་ཐོག་མར་ང་རང་ཚོ་ནང་བཞིན་གྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཆགས་སྡང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་ཐ་མལ་པའི་སྐྱེས་བུ་ཞིག་ཡིན་པ། དེ་འདྲའི་གི་ཐ་མལ་པའི་སྐྱེས་བུ་ཞིག་གིས་ཨ་ནི་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་། ཨ་ནི་དེ་དང་མཉམ་དུ་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་གི་དེ་ནི་བསམ་པ་བཟང་པོ། འོ་དེ་འདྲའི་གཉིས་ལ་ཨ་ནི་ཉམས་ལེན་འདི་གི་དེ་ཕར་རབ་དང་རིམ་པ་བྱས་ནས། དེ་ནས་གང་འཚམ་གཞུག་གུ་དེ་ལ་ཡ་རྒྱུ་ཚོགས་ཚང་ཡོང་དུས་ཨ་ནི་ཐོག་མར་ཨ་ནི་སེམས་ཅན་གྱི་ཆེད་དུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྐྱེད། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་སངས་རྒྱས་པ་མ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་རྗེས་སུ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ལ་ཡ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་འདྲའི་ཕར་བསགས། དེའི་ཁ་ཐུག་དེ་ལ་ཨ་ནི་ལམ་ལྔ་ས་བཅུ་རིམ་པར་བགྲོད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཐ་མ་མངོན་པར་རྫོགས་པ་སངས་རྒྱས། འོ་འདུག་བྱས་ནས་བྱུང་བ་ཡིན་པ་ཡིན་ཙང་། དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། དེ་ལ་བརྟེན་ནས་ཨ་ནི་མཐར་མངོན་པར་རྫོགས་པ་སངས་རྒྱས་ཞེས། ད་དེ་ལ་ཡ་ཨ་ནི་མཐར་མངོན་པར་རྫོགས་པ་སངས་རྒྱས་པའི་ཟེར་གྱི་སངས་རྒྱས་པའི་རྒྱས་པ་དེའི་རྗེས་སུ་ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གནང་བ་རེད་ཟེར་ན། ད་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་རྗེས་ལ་ཡ་ཨ་ནི་ཅིག་གི་ད་དེ་ཨ་ལས་འདུག་བྱས། སྟོན་པ་བཅོམ་ལྡན་འདས་ཀྱི་སངས་རྒྱས་སྟངས་དེ་ལ་ཡང་ཐེག་པ་ཆེན་པོའི་དབང་དུ་བྱས་པའི་སངས་རྒྱས་སྟངས་ཐོག་ནས་བཤད་པ་ཡིན་ན། ཨ་ནི་འཛམ་བུ་གླིང་རྒྱ་གར་འཕགས་པའི་ཡུལ་དུ་ཨ་ནི་མ་ཕེབས་གོང་ནས་ཨ་ནི་མངོན་པར་རྫོགས་པ་སངས་རྒྱས་ཟིན་པ་ཡིན་པ་རེད། འཛམ་བུ་གླིང་ལ་ཡ་སྐྱེ་བ་མ་བཞེས་གོང་ནས་མཛད་པ་12ཀྱི་སྐྱེ་བ་མ་བཞེས་གོང་ནས་ཡ་གི་གང་ལྟར་དགའ་ལྡན་ལ་ཡ་བཞུགས་པའི་གནས་སྐབས་ནས་མངོན་པར་རྫོགས་པ་སངས་རྒྱས་ཟིན་པ་ཡིན་པ་རེད། ད་ཡིན་ན་ཡང་ང་རང་ཚོ་ཐེག་དམན་གྱི་དབང་དུ་བཏང་ནས་ཨ་ནི་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་དགའ་ལྡན་ནས་མར་འཛམ་བུ་གླིང་ལ་མར་ཕེབས། ཨ་ནི་འཛམ་བུ་གླིང་ལ་ཕེབས་པའི་སྐབས་ལ་ཨ་ནི་བྱང་ཆུབ་སེམས་དཔའ་ཚོགས་ལམ་པ་བྱས། བྱང་ཆུབ་སེམས་དཔའ་ཚོགས་ལམ་ཆེན་པོ་ལ་གནས་བསྡད་མཁན་བྱས། དེ་ནས་སྦྱོར་ལམ་ལ་སོགས་པའི་རྟོགས་པ་རིམ་གྱིས་མངོན་དུ་བྱས་ནས་ཨ་ནི་རྡོ་རྗེ་གདན་ལ་ཡང་སངས་གསར་དུ་རྒྱས་པ་རེད་ཟེར་གྱི་ཡོད་རེད། ད་ང་ཚོ་ད་ལྟ་ཐེག་པ་ཆེན་པོའི་དབང་དུ་བྱས་ནས་ཞུས་པ་ཡིན་ན། ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་གི་དབང་དུ་བྱས་ནས་ཞུས་པ་ཡིན་ན། ད་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་ངེས་པ་དོན་ལ་ཨ་ནི་ཅིག་གི་དགའ་ལྡན་གྱི་གནས་ལ་ཡང་བཞུགས་དུས་ནས་མངོན་པར་རྫོགས་པ་སངས་རྒྱས་ཟིན་པ་བྱས། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་སངས་རྒྱས་པའི་མཛད་པ་ཟེར་ན་ཡང་འདྲ། སངས་རྒྱས་པའི་རྣམ་པ་ཟེར་ན་ཡང་འདྲ། སངས་རྒྱས་པའི་ཚུལ་དེ་འདྲའི་ཅིག་ཨ་ནི་སྟོན་ཡག་གི་ཆེད་དུ་ཨ་ནི་དགའ་ལྡན་གྱི་གནས་ནས་མར་ཨ་ནི་འཛམ་བུ་གླིང་ལ་ཡར་སྐྱེ་བ་བཞེས། ཨ་ནི་འཛམ་བུ་གླིང་ལ་ཡར་སྐྱེ་བ་བཞེས་ནས་མཛད་པ་12ནང་ན་ཇི་ལྟར་ཡོད་པ་ནང་བཞིན་རིམ་གྱིས་མཛད་པ་དེ་གྱད་དེ་མཛད་ནས། ད་གང་ལྟར་རྗེས་སུ་ཨ་ནི་ས་ག་ཟླ་བའི་གི་ད་ཚེས་པ་ད་14གི་ད་དགོང་དག་ད་ ད་འོ་ར་ཨ་ལས་འདུག་ལབ་ན་ཨ་ནི་དུས་ཚོད་དེ་འདྲས་གཅིག་ལ་ཡ་ཨ་ནི་གནས་མཆོག་ཨ་ནི་རྡོ་རྗེ་གདན་ལ་ཡ་བྱང་ཆུབ་ཤིང་དྲུང་གི་མདུན་དུ་ས་ག་ཟླ་བའི་ཚེས་14གི་ཨ་ནི་དགོང་དག་དེ་ལ་ཨ་ནི་ཅིག་གི་ད་སྲོད་ལ་བདུད་བཏུལ། ཨ་ནི་དགུང་ལ་མཉམ་པར་བཞག་དེ་ནས་ས་ག་ཟླ་བའི་གི་ཚེས་15འི་གི་ཞོགས་ཀའི་ཐོ་རངས་ཨ་ནི་ཆུ་ཚོད་ད་2པ་3པ་དེ་འདྲའི་ཅིག་གི་ཐོ་རངས་དེ་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་ཡིན་པ་རེད་བ། འོ་འདུག་བྱས་ནས་ཨ་ནི་བདག་ཅག་གི་སྟོན་པས་ཀྱི་རྡོ་རྗེ་གདན་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། ད་སངས་རྒྱས་པའི་མཛད་པ་དེ་མཛད་ནས་དེའི་གཞུག་གུ་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་ཨ་ནི་མཛད་པ་དེ་ཨ་ནི་བོད་ཟླ་དྲུག་པའི་གི་ད་ཚེས་པ་4། འོ་དེ་འདྲའི་ཅིག་གི་ནས་ཨ་ནི་གཞི་ནས་ད་ཆོས་ཀྱི་འཁོར་ལོ་བསྐོར་བའི་གི་མཛད་པ་དེ་མཛད། ད་དེ་མཛད་པའི་སྐབས་ལ་བདག་ཅག་གི་སྟོན་པས་ཀྱི་ཨ་ནི་ཅིག་གི་གནས་ཀྱི་དབང་དུ་བཏང་པ་ཡིན་པ་ཡིན་ན་ཨ་ནི་ཝཱ་ར་ཎ་སི་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་དེ་འདྲའི་གི་ཆོས་ཀྱི་འཁོར་ལོ་བསྐོར་བའི་དེ་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཡོད་རེད། བདེན་པ་བཞི་གི་ཨ་ནི་ཆོས་ཀྱི་འཁོར་ལོ་ཨ་ནི་བསྐོར་རེད་བ། ད་དེ་ལ་ཡང་ད་དེང་སང་ང་རང་ཚོ་ཡོངས་གྲགས་ཀྱི་ད་Four Noble Truths ཟེར་གྱི་འདུག་བ། ད་བདེན་བཞི་གི་ཆོས་ཚུལ་ད་གཏིང་ཟབ་པོ་དེ་འདྲས་དེ་ད་སྐབས་དེ་དུས་གསུངས་པ་ཡིན་པ་རེད། ད་དེ་ལ་ཡང་ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཨ་ནི་ཅིག་གི་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་ཨོ་ད་འདུག་བྱས་ནས་བདེན་པ་བཞི་ཐེངས་གསུམ་ལན་གསུམ་རྣམ་གྲངས་ཆ་12ཀྱི་སྒོ་ནས་བསྟན་པ་བྱས་ནས་ད་གང་ལྟར་བདེན་བཞིའི་ཆོས་ཚུལ་ཅིག་གསུངས་པ་ཡིན་པ་རེད། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་ཚུལ་དེ་གསུངས་པ་དེ་ཡོངས་གྲགས་ཀྱི་ང་རང་ཚོ་གི་ད་འགྲོ་བ་མིའི་རིགས་སུ་གྱུར་པའི་ཀུན་གཞི་ཀོ་ཀོ་དེ་ན་གིས་མཚོན་པའི་ཁོ་རང་ཚོ་ལ་ཡོངས་གྲགས་ཅན་མ་གསུངས་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཕྱོགས་གཅིག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ད་ཆོས་ཀྱི་ད་སྒྲོམ་གཞི་ད་ཆོས་ཀྱི་པའི་རྨང་གཞི་དེ་ད་གང་ལྟར་དེ་དུས་བསྟན་གནང་བ་རེད། འདུག་བྱས་ནས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་དེ་མར་གསུངས། བདེན་བཞིའི་ཆོས་འཁོར་དེ་མར་གསུངས་ཡོང་དུས་དེ་དང་མཉམ་དུ་ཨ་ནི་གསུང་ས་ཀྱི་གདུལ་བྱ་དེ་ཚོ་ཡིན་ན་ཡང་རིམ་པས་རིམ་པས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨ་ནི་དགེ་སློང་དུ་གྱུར། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཇི་ལྟར་ཆོས་གསུངས་པ་ནང་བཞིན་བྱས་ནས་ཨ་ནི་རྗེས་འཇུག་དེ་གྱད་ཀྱིས་ཡང་ཨ་ནི་སངས་རྒྱས་ཀྱི་ཆོས་ཚུལ་བདེན་བཞིའི་ཆོས་ཚུལ་ལ་ཡང་ཐོས་བསམ་སྒོམ་གསུམ་ཕར་གནང་ནས་ཨ་ནི་ཐ་མ་དེ་གྱད་དེ་དགྲ་བཅོམ་པའི་གོ་འཕང་ཐོབ། དེ་འདྲའི་ཅིག་བྱས་ཡོང་དུས་ཨ་ནི་བཅོམ་ལྡན་འདས་ཀྱིས་མྱ་ངན་ལས་འདའ་ཁ་ལྷ་མོ་ལ་དེ་འདྲའི་བདེན་བཞིའི་ཆོས་ཚུལ་དང་ཨ་ནི་སོ་ཐར་གྱི་ཚུལ་ཁྲིམས་ཀྱི་སྐོར་དེ་ཚོ་བྲིས་ཏེ་སྟོན་པས་མར་གཅིག་གི་བསྟན་པ་རྩིས་སྤྲད་ས་འདྲ་བོ་བསྟན་པ་གཏད་ས་དེ་ཨ་ནི་སྟོན་པའི་གཏད་རབས་བདུན་ལ་སོགས་པ་འོ་དེ་གི་མར་བྱུང་བ་ཡིན་བྱས་འདུག་བྱས་ནས་སྡེ་ཚན་གཅིག་ད་འདི་དེའི་ནང་ལ་ད་ཐེག་དམན་གྱི་ཆོས་དེ་ཡོངས་སུ་རྫོགས་པ་དེ་དེ་ནང་ལ་ཚུད་འགྲོ་གི་ཡོད་རེད། ད་དེ་བྱས་ཨ་ནི་དེ་འདྲའི་གི་ཆོས་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་སྐབས་ལ་གསུང་ས་དེ་ཡང་འགྲོ་བ་མི་ཨ་ནི་ཅིག་གི་ཡིན་པ་ཡིན་ཙང་དེ་ཡང་རྒྱ་གར་གྱི་མིའི་རིགས་ཡིན་པ་ཡིན་ཙང་། ཁོ་རང་ཚོའི་གི་ཡུལ་མིའི་རང་བཞིན་པའི་སྐད་དང་མཐུན་པའི་ཐོག་ནས་ཆོས་གསུངས་པ་རེད། དེ་འདྲ་ཡིན་ཙང་བདེན་བཞིའི་ཆོས་འཁོར་དང་འདུལ་བའི་སྐོར་གྱི་ཆོས་དེ་ཚོ་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པའི་སྐབས་ལ་གསུང་སྐད་ག་རེ་བེད་སྤྱོད་བཏང་པ་རེད་ལབ་ན་ཡུལ་མི་རང་བཞིན་པའི་སྐད། རྒྱ་གར་སྐད་ལ་ཡིན་ན་པཱ་ལིའི་སྐད་ཟེར་བྱུང་གི་འདུག་བ། བྱས་ཙང་པཱ་ལིའི་སྐད་ཀྱི་ཐོག་ནས་ཨ་ནི་གསུངས་པ་ཡིན་པ་རེད། འདུག་བྱས་ནས་གསུངས་ནས་གང་ལྟར་འདུག་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཨ་ནི་ལས་དག་པའི་གདུལ་བྱ་ཨ་ནི་ཅིག་ད་བྱང་ཆུབ་སེམས་དཔའ་ལྷ་ཡི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་མང་དག་ཞིག་ཨ་ནི་བྱུང་ནས་དེ་དག་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གནས་ཀྱི་དབང་དུ་བཏང་ན་བྱ་རྒོད་ཕུང་པོ་རི་བྱས། ད་དེ་འདྲའི་གི་བྱ་རྒོད་ཕུང་པོ་རི་ལ་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བྱས་ནས་དོན་དག་ང་རང་ཚོ་ཤེར་ཕྱིན་གྱི་ད་ཆོས་དེ་ཆགས་ཡིན་པ་རེད། སྟོང་པ་ཉིད་དང་འབྲེལ་བའི་ཆོས་ཚུལ། དེ་འདྲའི་གི་ཤེར་ཕྱིན་གྱི་ཆོས་དེ་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཡ་གི་ཆོས་དེ་གསུངས་པ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཤེར་ཕྱིན་གྱི་གཞུང་དེ་ཚོ་ཆོས་དེ་ཚོ་གསུངས། ད་དེ་འདྲའི་གི་བའི་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས་གདུལ་བྱ་དེ་ཡང་ལྷ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་ཡི་གདུལ་བྱ་ལ་ཨ་ནི་ཆོས་ཤེར་ཕྱིན་གྱི་ཆོས་དེ་གསུངས་པའི་སྐབས་ཡོང་དུས། གསུངས་ཡོང་དུས་གསུང་སྐད་དེ་ག་རེ་བེད་སྤྱོད་བཏང་པ་རེད་ཟེར་ན། ལེགས་པར་སྦྱར་བ་ལྷ་ཡི་སྐད། སཾ་སྐྲྀ་ཏ་ཡི་སྐད་དེ་བེད་སྤྱོད་བཏང་གནང་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་སཾ་སྐྲྀ་ཏ་ཡི་སྐད་ཀྱི་ཐོག་ནས་ཨ་ནི་བཀའ་བར་པ་ཚིག་ངན་མེད་པའི་ཆོས་སྐོར་གསུངས། གསུང་ས་གི་གདུལ་བྱ་དེ་ཨ་ནི་བྱམས་འཇམ་དབྱངས་ལ་སོགས་པའི་ལྷ་ཡི་རྟེན་ཅན་གྱི་སྐྱེས་བུ་རྣམས་ལ་གསུངས། ད་གསུངས་ནས་དེ་འདྲའི་གི་བཅོམ་ལྡན་འདས་ཀྱིས་ཆོས་གསུངས་བསྡད་ཀྱི་ཆོས་དེ་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཆགས་བསྡད་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཆོས། འོ། ཐེག་པ་ཆེན་པོའི་ཆོས་འདི་བྱས། ད་དེ་ནས་ད་ནས་བཅོམ་ལྡན་འདས་ཀྱིས་ཡང་སྐལ་བ་དང་ལྡན་པའི་གདུལ་བྱ་ཨ་ནི་ཅིག་གིས་ད་ཐེག་པ་ཆེན་པོའི་གི་གདུལ་བྱ་བྱང་ཆུབ་སེམས་དཔའི་གི་ཚོགས་ལ་ཡ་ཨ་ནི་གནས་དེ་གནས་ཡངས་པ་ཅན་ལ་སྐད་དེ་སཾ་སྐྲྀ་ཏ་ཡི་སྐད་ཀྱི་ཐོག་ནས་འཁོར་ལོ་ཐ་མའི་ཆོས་ཀྱི་འཁོར་ལོ་དེ་བསྐོར་བ་ཡིན་པ་རེད། འཁོར་ལོ་ཐ་མའི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་བྱས་པ་ཡིན་ན་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་ཟེར་ཡ་དེ་ཡིན་པ་རེད། སློབ་དཔོན་ཐོགས་མེད་ཀྱི་བཞེད་པ་བྱས་པ་ཡིན་ན་ཨ་ནི་ཅིག་གི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ཡ་དེ་ཡིན་པ་རེད། ད་གང་ལྟར་མཐར་ཐུག་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པའི་སྒང་ནས་ཞུས་ན་གང་ལྟར་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་ཡི་ཆོས་དེ་གསུངས། ད་ད་གིན་བྱ་རྒོད་ཕུང་པོ་ལ་གསུང་ཡག་གི་བཀའ་བར་པའི་ཆོས་དེ་དང་། ཡངས་པ་ཅན་ལ་གསུང་ཡག་གི་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་ཆོས་གཉིས་པོ་དེ་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཡིན་པ། མདོ་སྔགས་གཉིས་ཀྱི་ནང་ནས་མདོ་སུ་ཏྲ་བྱས་ནས་ད་མདོ་ཡི་ཆོས་ཅིག་ཆགས་ཀྱི་ཡོད་རེད། གསུང་ས་དེ་བྱང་ཆུབ་སེམས་དཔའི་ཚོགས་ལ་ཡ་ཆེད་དུ་བྱ་བའི་གདུལ་བྱ་བྱང་ཆུབ་སེམས་དཔའི་ཚོགས་ལ་ཡ་གསུངས་པ་རེད། དེ་འདྲའི་གི་ཆོས་གསུངས་པ་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་སྐུ་མྱ་ངན་ལས་འདས་པའི་རྗེས་སུ་དེ་འདྲའི་གི་སྟོན་པ་ཐེག་པ་ཆེན་པོའི་ཆོས་ཀྱི་བསྟན་པ་རྩིས་སྤྲད་ས་དང་བསྟན་པ་གཏད་ས་དེ་གྱད་དེ་སུ་ཆགས་ཡོད་རེད་ཟེར་ན། བྱམས་འཇམ་དབྱངས་ལ་སོགས་པའི་བྱང་ཆུབ་སེམས་དཔའ་ལྷ་ཡི་རྟེན་ཅན་གྱི་ཨ་ནི་བྱང་ཆུབ་སེམས་དཔའ་ཚོགས་དེ་གྱད་དེ་ཆགས་ཡོད་རེད། ད་ཡང་སངས་རྒྱས་ཀྱི་ཐེག་པ་ཆེན་པོའི་གི་ཆོས་རིགས་གཅིག་དེ་ཀླུ་ཡུལ་ལ་མར་གདན་དྲངས་ནས་ཀླུ་ཡུལ་སོགས་སུ་ཡང་ཐེག་པ་ཆེན་པོའི་བསྟན་པ་ཨ་ནི་དར་བ་རེད་དེ་འདྲའི་གསུང་གི་ཡོད་རེད། གང་ལྟར་ཐེག་པ་ཆེན་པོའི་བསྟན་པ་དེ་འདུག་སེ་དར། དེ་ནས་ད་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་གསུངས་པའི་སྐབས་ལ། བཅོམ་ལྡན་འདས་ཀྱིས་ཡོངས་གྲགས་ལ་ད་ཡོངས་གྲགས་ཟེར་དགོས་རེད་པས། མདོ་ཕྱོགས་ཀྱི་དབང་དུ་བཏང་ནས་སེམས་ཅན་ཐམས་ཅད་ལ་ཡང་དེ་བཞིན་གཤེགས་པའི་སྙིང་པོའམ་སངས་རྒྱས་ཀྱི་རིགས། གང་ལྟར་ཅིག་གིས་ད་འདི་རེད་བ། ད་གང་ལྟར་བུདྡྷ་སིཌ་ལབ་ན་ཡང་འདྲ། ཨ་ནི་ཅིག་བུདྡྷ་ནེ་ཅར་ལབ་པ་ཡིན་ན་ཡང་འདྲ། གང་ལྟར་སངས་རྒྱས་ཀྱི་རིགས་ཟེར་ཅིག་ཡོད་པ་ཅིག་གསུངས་པ་རེད། ཡིན་ན་ཡང་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་དགོངས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་ནས་གསུངས་རེད། དེ་འདྲའི་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་གི་ཨ་ནི་གི་ཤེས་པ་ཕྲ་མོའི་སྐོར་དང་ཤེས་པ་ཕྲ་མོ་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་སྟངས་ཀྱི་སྐོར་གཅིག་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་སྤྱིར་བཏང་ནས་གསང་སྔགས་ཀྱི་ཆོས་དང་ཐེག་པ་ཆེན་པོའི་ཆོས་གསུངས་པ་ལ་ཡུལ་དང་དུས་ལ་ལྟོས་པ་དང་ཡོད་མ་རེད་དེ། ཡིན་ན་ཡང་ཡུལ་དང་དུས་ཀྱི་དབང་དུ་བཏང་ནས་བཤད་པ་ཡིན་ན། གནས་ཀྱི་དབང་དུ་བཏང་ན་དཔལ་ལྡན་འབྲས་སྤུངས། དཔལ་ལྡན་འབྲས་སྤུངས་ཟེར་དེ་བྱས་ཨ་མར་ཝར་ཏི། དཔལ་ལྡན་འབྲས་སྤུངས་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་དབང་པོ་རབ་ཀྱི་ནང་ནས་རབ་ཏུ་གྱུར་པ། སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ། ཚེ་གཅིག་ལུས་གཅིག་ལ་ཡ་ཨ་ནི་སངས་རྒྱས་ཐུབ་ཡག་གི་སྐལ་བ་དང་ལྡན་པའི་གདུལ་བྱ། འདི་འདྲའི་གི་གདུལ་བྱ་ལས་དག་པ་ཅན་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་གསང་བ་སྔགས་ཀྱི་ཨ་ནི་ཆོས་ཚུལ་ཆོས་དེ་གསུངས་པ་ཡིན་པ་རེད། ད་གང་ལྟར་གསང་བདེ་འཇིགས་གསུམ་ཨ་ནི་དུས་འཁོར་ལ་སོགས་པའི་གང་ལྟར་གསང་སྔགས་ཀྱི་ཆོས་ཚུལ་ཅིག་མར་གསུངས་པ་ཡིན་པ་རེད། དེ་གའི་གི་གསུང་ཡ་དེ་ཡང་སཾ་སྐྲྀ་ཏའི་སྐད་ཀྱི་ཐོག་ནས་མར་གསུངས་པ་བྱས་ནས་ད་གསང་སྔགས་ཀྱི་ཆོས་ཚུལ་གསུངས། འོ་ཡ། ད་འདུག་སེ་བྱས་ནས་ད་གིན་ཨ་ནི་ཞུས་བསྡད་ཡ་གི་ཨ་ནི་ཝཱ་ར་ཎ་སི་ལ་གསུངས་བསྡད་ཡ་གི་སྟོན་པའི་ཆོས་ཚུལ་བྱས། དེ་ནང་བཞིན་གྱི་ཨ་ནི་བྱ་རྒོད་ཕུང་པོ་རི་དང་ཡངས་པ་ཅན་དང་ཨ་ནི་ད་ལྟ་དེ་ཨ་མར་ཝ་ཏི་བྱས་ནས་ད་གང་ལྟར་དེ་འདྲའི་གི་གནས་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་ཨ་ནི་གསུངས་པ་རེད། དེ་ཙམ་མ་ཡིན་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་དང་དུས་མི་འདྲ་བ་མི་འདྲ་བ་མི་འདྲ་བ་ལ་ཡང་སངས་རྒྱས་ཀྱི་ཆོས་ཚུལ་སངས་རྒྱས་ཀྱི་ཆོས་ཅིག་གསུངས་ཡོད་རེད། ལྷག་པར་སངས་རྒྱས་ཀྱི་ཆོས་གསུང་སྟངས་ཐེག་པ་ཆེན་པོའི་དབང་དུ་བཏང་ན། གང་གིས་གསུང་གཅིག་ཉིད་ག་ས། གསུང་གཅིག་ཉིད་དུ་གསུང་བཞིན་དུ། དུ་མ་ཉིད་དུ་སོ་སོར་གོ་ཟེར་ནས་གསུང་སྟངས་ལ་བལྟས་ན། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་མཐའ་དང་མུ་མེད་པ་དང་ཡུལ་དང་དུས་གནས་སྐབས་གང་ལ་ཡང་ལྟོས་པ་མེད་པ་བཅས་ཀྱི་གང་ལྟར་ཕྲིན་ལས་རྒྱུན་མི་ཆད་དུ་སངས་རྒྱས་ཀྱི་གསུང་གི་ཕྲིན་ལས་རྒྱུན་མི་ཆད་དུ་འཇུག་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གོང་དུ་བཤད་པའི་ཆོས་འདི་ཐམས་ཅད་ཚུར་སྙིང་པོ་ཚུར་བསྡུ་བ་ཡིན་ན་ཨ་ནི་ག་འདྲས་བསྡུ་དགོས་རེད་ཟེར་ན། ད་དེ་ལ་ཡ་སཾ་སྐྲྀ་ཏའི་སྐད་ནང་ལ་ཧི་ན་ཡ་ན་མ་ཧཱ་ཡ་ན་ཏནྟྲ་ཡ་ན་བྱས་ནས་འོ་ད་གསུམ་གྱི་ནང་ལ་བསྡུས། བོད་སྐད་ཀྱི་དབང་དུ་བཏང་པ་ཡིན་པ་ཡིན་ན་ཨ་ནི་ཅིག་གི་ཐེག་དམན་གྱི་ཐེག་པ་རེད་བ། ཉན་ཐོས་ཐེག་པ་ཟེར་གྱི་འདུག་དེ་ཡིན་ན་ཡང་རང་རྒྱལ་ཡང་བརྩིས་ཡོང་ན་ཉན་རང་གི་ཐེག་པ། ད་གང་ལྟར་ཐེག་དམན་གྱི་ཐེག་པའི་ཆོས་ཚུལ་གཅིག། དེ་ནས་ཐེག་པ་ཆེན་པོ་མདོ་ཡི་ཆོས་ཚུལ་གཅིག། དེ་ལ་ཡང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་གྱི་རེད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་གཉིས། དེ་ནས་འབྲས་བུ་གསང་སྔགས་ཀྱི་ཐེག་པ་ཟེར་ནས་གསུམ། འོ་ད་ཐེག་པའི་དབང་དུ་བཏང་ན་སངས་རྒྱས་ཀྱི་ཆོས་དེ་ཐེག་དམན་གྱི་ཐེག་པ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། ཨ་ནི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་ཐེག་པ་གསུམ་གྱི་ནང་ལ་ཡ་ཨ་ནི་བསྡུས་འགྲོ་གི་ཡོད་རེད། དེ་སོང་ཨ་དེ་བྱས། ད་དེ་ལ་ཡ་ཨ་ནི་སྔགས་ཀྱི་དེ་ནི་བསྟན་བཅོས་ཀྱི་ནང་ནས་གསུང་སྟངས་བྱས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་བསྡུ་ཡོང་ན། དམན་པ་ལ་མོས་པ་ཆགས་བྲལ་གྱི་སྤྱོད་པ་ཟེར། དེའི་ནང་ལ་ཨ་ནི་ཐེག་དམན་གྱི་ཆོས་ཚང་མ་འདུས་པ་བྱས། དམན་པ་ལ་མོས་པ་ཆགས་བྲལ་གྱི་སྤྱོད་པ། རྒྱ་ཆེན་པོ་ལ་མོས་པ་ལ་ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ནས་དེའི་ནང་ལོགས་ལ་ཨ་ནི་ཅིག་གི་ཐེག་པ་ཆེན་པོ་མདོ་ཡོངས་རྫོགས་འདུས་པ་བྱས། དེ་ནས་ཟབ་མོ་ལ་ལྷག་པར་མོས་པ་ལ་ཨ་ནི་གསང་བ་སྔགས་ཀྱི་ཐེག་པ་གསུངས་ནས་འདུག་བྱས་ནས་ཨ་ནི་གང་ལྟར་སངས་རྒྱས་ཀྱི་ཆོས་གསུངས་པ་འདི་ཐམས་ཅད་ཚུར་བསྡུས་ཡོང་ན་འོ་ད་འདི་གསུམ་ནང་འདུས་འགྲོ་གི་ཡོད་རེད། ཡང་སངས་རྒྱས་ཀྱི་ཆོས་དེ་བསྡུས་ཡོང་དུས་གཉིས་ཀྱི་ནང་ལ་བསྡུས་ཟེར་ན་ཡང་འགྲིག་གི་ཡོད་རེད། གཉིས་དེ་ག་རེ་རེད་ཟེར་ན། གཉིས་པོ་དེ་གདུལ་བྱའི་སྒོ་ནས་མར་བཞག་ནས། དེ་ལ་ཡང་ཨ་ནི་ཐེག་པ་ཆེན་པོའི་ཆོས་དང་ཐེག་པ་དམན་པའི་ཆོས་ཡོད་ཟེར། སངས་རྒྱས་ཀྱི་ཆོས་དེ་གྱད་དེ་ཡོངས་སུ་རྫོགས་པ་ཚུར་བསྡུ་ན། ཐེག་དམན་གྱི་ཆོས་དང་ཐེག་པ་ཆེན་པོའི་ཆོས་ནང་ལ་ཚུར་འདུས། འདུག་བྱས་ནས་ད་མར་འདུས་འགྲོ་གི་ཡོད་རེད། ད་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ག་འདྲ་པོ་ཅིག་གིས་ད་གང་ལྟར་ཆོས་ཀྱི་མར་གསུངས་ཡོང་ཡ་དེའི་བརྗོད་བྱ་གི་ཐོག་ནས་བཤད་པ་ཡིན་པ་ཡིན་ན། རིགས་གཅིག་ཨ་ནི་བའི་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་ཀྱི་ཆ་གཙོ་བོར་བསྟན་བསྡད་པའི་ཨ་ནི་གསུང་གཅིག་གསུང་རིགས་གཅིག། རིགས་གཅིག་ཤེས་རབ་ཀྱི་ཆ་གཙོ་བོར་བསྟན་པའི་ཨ་ནི་རིགས་གཅིག། འདུག་བྱས་ནས་ཨ་ནི་གཉིས་ཡོང་གི་ཡོད་རེད། རེད་བ། འདུག་བྱས། ད་ཡང་ན་ནི་བརྗོད་བྱ་དེ་ནང་ལ་གསུམ་བཞག་ནས། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་བྱས་ནས་བརྗོད་བྱ་དེ་བསླབ་པ་གསུམ་གྱི་ནང་ལ་འདུས་པའི་ཐོག་ནས་བཤད་ན་སངས་རྒྱས་ཀྱིས་གསུངས་པའི་བརྗོད་བྱའི་གསུང་དེ་ཡང་སྡེ་སྣོད་གསུམ་ནང་ལ་འདུས་འགྲོ་གི་ཡོད་རེད། རེད་བ། ཅིག་གི་ད། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་སྡེ་སྣོད་གསུམ་ནང་འདུས་འགྲོ་གི་ཡོད་རེད། ད་སྡེ་སྣོད་གསུམ་པོ་འདི་གྱད་དེ་ཅུང་ཟད་ཕར་རྒྱས་པར་བྱས་པ་ཡིན་པ་ཡིན་ན། ཨ་ནི་གསུང་རབ་ཡན་ལག་12ཟེར་དེ་ཆགས་ཀྱི་ཡོད་རེད། གསུང་རབ་ཡན་ལག་12དེ་ཡར་རྒྱས་པར་བྱས་པ་ཡིན་པ་ཡིན་ན། ཨ་ནི་ཆོས་ཕུང་84000ཟེར་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་འདི་གྱད་དེ་རྒྱས་པར་བྱས་ན་ཆོས་ཕུང་84000། འབྲིང་དུ་བྱས་པ་ཡིན་ན་གསུང་རབ་ཡན་ལག་12། དེ་ཚུར་བསྡུ་བ་ཡིན་ན་སྡེ་སྣོད་གསུམ། སྡེ་སྣོད་གསུམ་དེ་ཡང་ཚུར་བསྡུ་བ་ཡིན་ན་ཐེག་ཆེན་དང་ཐེག་དམན་གྱི་སྡེ་སྣོད་གཉིས་བྱས་ནས་འོ་ད་འདུག་ད་འདི་བར་དུ་ཐུགས་ལ་ཅིག་ངེས་སོང་ཨ། འདི་ཅིག་ངེས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་རབ་དེའི་ནང་ལ་མཐའ་ཡས་པ་ཞིག་ཡོད་པའི་ཨ་ནི་ཡོད་པའི་ནང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འདི་སྐད་འདྲ་པོ་དེ་མར་གསུངས་བསྡད་ཡ་དེ། དེའི་གི་བརྗོད་བྱ་གཙོ་བོ་འདྲ་པོ་དེ་ཐབས་དང་ཤེས་རབ་གཉིས་ཡིན་པ་རེད། ཐབས་དང་ཤེས་རབ་གཉིས། ད་ཐབས་ཀྱི་ཆ་དེ་ཡི་ནང་ལོགས་ལ་ཨ་ནི་ཅིག་གི་གཙོ་བོ་དཔེར་ན། ཐེག་དམན་གྱི་དབང་དུ་བཏང་པ་ཡིན་ན་ངེས་འབྱུང་གི་བསམ་པ་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས། ཨ་ནི་ངེས་འབྱུང་གི་བསམ་པ་དངོས་སྐྱེ་སྟངས་དེ་འདྲའི་གི་ངེས་འབྱུང་གི་ཨ་ནི་རིགས་གཅིག། ད་ཡང་ཐེག་པ་ཆེན་པོའི་དབང་དུ་བཏང་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་ཡ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ། ད་ཕ་རོལ་ཏུ་ཕྱིན་པ་ཤེས་རབ་ཕར་ཕྱིན་མ་བརྩིས་པའི་སྤྱོད་པ་གཞན་རིགས་དེ་ཚོ་གྲས་དེ་ཐབས་ཀྱི་ཆ་ནང་ལ་ཕར་བསྡུས། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་གི་བརྗོད་བྱ་རིགས་གཅིག་དེ་ག་པར་བསྡུ་གི་ཡོད་ལབ་ན། འོ་ད་ཤེས་རབ་ཡིན་པ་རེད། ད་ཤེས་རབ་ཀྱི་ཆ་ལ་ཡ་ཆ་བཞག་ན་ ཐེག་དམན་གྱི་དབང་དུ་བཏང་ན་བདེན་བཞི་རྟོགས་པའི་ཤེས་རབ། བདེན་གཉིས་རྟོགས་པའི་ཤེས་རབ། འདུག་སེ་ད་གང་ལྟར་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་གཙོ་བོ་བྱས་ནས་ཡོང་གི་ཡོད་པ་བྱས། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་བྱས། ཐེག་ཆེན་གྱི་དབང་དུ་བཏང་བ་ཡིན་པ་ཡིན་ན་ཨ་ནི་ཅིག་གི་ད་ཐ་སྙད་བེད་སྤྱོད་དེ་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ན་ཡང་འདྲ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ནང་བཞིན་བྱས་ན་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ། འོ་འདུག་བྱས་ནས་ཤེས་རབ་ཀྱི་ད་བརྗོད་བྱ་ཤེས་རབ་ཀྱི་ཆ་ནས་གསུངས་པའི་གཅིག་གཉིས་ཡོད་རེད། ད་དེ་ལ་ཡང་ཐེག་ཆེན་གྱི་ཐ་སྙད་བེད་སྤྱོད་བཏང་ན། མིང་ག་རེ་བཏགས་དགོས་ཡོད་ལབ་ན། ཐབས་ཀྱི་ཆར་གཏོགས་པའི་ལམ་གང་ཡིན་པ་དེ་ལ་ཨ་ནི་རྒྱ་ཆེ་བའི་ལམ། ཤེས་རབ་ཀྱི་ཆར་གཏོགས་པའི་ལམ་གང་ཡིན་པ་དེ་ལ་ཟབ་མོའི་ལམ་ཟེར་ནས། ད་ལམ་གྱི་ཐོག་ནས་བཤད་ཡོང་དུས་རྒྱ་ཆེ་བའི་ལམ་གཅིག་དང་། ཐབས་རྒྱ་ཆེ་བའི་ལམ་གཅིག་དང་། ཟབ་མོ་ཨ་ནི་གཅིག་གི་ཤེས་རབ་ཀྱི་ལམ་བྱས་ནས་ལམ་མི་འདྲ་བ་གཉིས་བྱས། བྱས་ཙང་ད་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡས་དེ་མར་ཉམས་ལེན་བྱེད་ད་ལམ་ལ་མར་སྒྲིག་ཡོང་དུས་གཙོ་བོ་དེ་གཉིས་ནང་ལ་འདུ་འགྲོ་གི་འདུག་བ། ད་བཅོམ་ལྡན་འདས་ཀྱིས་ཟབ་མོའི་ལམ་དང་འདི་སྐད་དེ། ཨ་ནི་ད་ཟབ་མོའི་ལམ་དང་ཐབས་ཀྱི་ལམ། ཐབས་ཤེས་གཉིས་ཀྱི་ལམ་འདི་སྐད་དེ། ཨ་ནི་ད་གསལ་བར་བསྟན་པའི་ཨ་ནི་གསུང་གཙོ་བོ་ག་རེ་ཆགས་ཡོད་རེད་ཟེར་ན། འོ་ད་གིན་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ཟེར་ཡ་དེ་རེད། བྱས་ཙང་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ཟེར་ཡ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ཡི་སྐབས་སུ་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་དེ་ཚོ་བསྟན་པ་ཡིན་པ་རེད། ཡིན་ན་ཡང་དཔེར་ན་ཆ་བཞག་པ་ཡིན་ན་བརྒྱད་སྟོང་པ་ཟེར་ཡ་འདྲ་བོ། ཨ་ནི་གཅིག་ཉི་ཁྲི་ཟེར་ཡ་འདྲ་བོ། འབུམ་པོད་12་ཟེར་དེ་ཚོ་ཤེར་ཕྱིན་གྱི་མདོ་རེད་བ། བཀའ་བར་པ་རེད་བ། ད་བཀའ་བར་པའི་གི་ཨ་ནི་ཆོས་ཡིན་བསྡད་མཁན་གྱི་བརྒྱད་སྟོང་པ་འདྲ་བོ་མར་ཀློག་པ་ཡིན་ན། དེའི་ནང་ལོགས་ལ་ཨ་ནི་ཟབ་མོ་སྟོང་པ་ཉིད་དེ་མར་གསལ་པོ་བྱས་ནས་བསྟན་པ་དེ་ད་གོ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་རྒྱ་ཆེ་བའི་གི་ཐབས་རྒྱ་ཆེ་བའི་མངོན་རྟོགས་ལམ་གྱི་རིམ་པ་དེ་ཚོ་གསལ་པོ་རང་གོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་ཆོས་ཕུང་གི་ནང་ནས་གཙོ་བོར་གྱུར་པ་དེ་ཤེར་ཕྱིན་གྱི་མདོ་རེད། ཡིན་ན་ཡང་ཤེར་ཕྱིན་གྱི་མདོ་ཡི་སྐབས་སུ་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་བསྟན་ཡོང་དུས། ཟབ་མོ་སྟོང་པ་ཉིད་ཀྱི་སྐོར་དེ། ཟབ་མོ་སྟོང་པ་ཉིད་དེ་དངོས་སུ་བསྟན་པ་ཡིན་པ་ལ། རྒྱ་ཆེ་བ་ཨ་ནི་བྱང་ཆུབ་སེམས་སྦྱོང་དང་ཨ་ནི་དེ་འདྲའི་གི་ཐོག་ནས་ལམ་ལྔ་ས་བཅུ་བགྲོད་སྟངས་ཀྱི་རྒྱ་ཆེ་བའི་ལམ་གྱི་འགྲོ་སྟངས་འདི་ཚོ་གྲས་དེ་མངོན་རྟོགས་ཀྱི་རིམ་པ་འདི་གས་དེ་ཨ་ནི་དངོས་སུ་མ་བསྟན་པ་སྦས་ནས་བསྟན་པ་ཡིན་པ་རེད། སྦས་ནས་བསྟན་ཟེར་ཡ་དེ། མ་བསྟན་ནས་སྦས་པ་དང་བསྟན་ཀྱང་དངོས་སུ་མ་བསྟན་པ་གཉིས་ཀྱི་ནང་ནས་བསྟན་ཀྱང་དངོས་སུ་མ་བསྟན་པའི་སྦས་པ་འོ་དེ་རེད། བྱས་ཙང་འདི་ཡིན་པ་ཡིན་ཙང་སྦས་ནས་བསྟན་པ་ཡིན་ཟེར་སྦས་དོན། ད་དེ་གཉིས་ཀྱི་ནང་ནས། སྟོན་པ་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ཡི་སྐབས་སུ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསུངས་བསྡད་པ་དེ་གས་དེ་རྗེས་འཇུག་གདུལ་བྱ་ཚོ་གིས་ཨ་ནི་གོ་ཐུབ་མཁན་ཅིག་དང་མ་ཐུབ་མཁན་ཅིག་གཉིས་ཡོད་རེད། བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་སྐབས་སུ་ཆོས་དེ་གསུང་ས་དེ་བྱམས་འཇམ་དབྱངས་ལ་སོགས་པ་ལ་ཡང་གསུངས་པ་ཡིན་ཙང་ཨ་ནི་རྗེ་བཙུན་བྱམས་འཇམ་དབྱངས་ལ་སོགས་པ་དེ་དག་གིས་བསྟན་པ་ཡང་འཛིན་པ་རེད་ལ། ཆོས་ཟབ་མོ་འདི་གས་དེ་ཏག་ཏག་གོ་ཐུབ་ཀྱི་ཡོད་རེད། གོ་ཐུབ་ཀྱི་ཡོད་རེད། དེ་མ་གཏོགས་སྤྱིར་བཏང་མི་ཚོ་གིས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་གནད་དེ་ཨ་ནི་ཤེས་ཐུབ་ཀྱི་མེད་རེད་བ། ད་ཡིན་ན་ཡང་ཟབ་མོ་སྟོང་པ་ཉིད་ཀྱི་གནད་དེ་སྤྱིར་བཏང་མི་གིས་ཤེས་ཐུབ་ཀྱི་ཡོད་མ་རེད་དེ། ཤེས་ཐུབ་ཀྱི་མི་འདུག་ཟེར་ནས་དཀའ་ལས་ཁག་པོ་ཞེ་པོ་ཞིག་རེད། ཟབ་མོ་རེད། གཏིང་དཔག་དཀའ་བ་རེད་ཟེར་ནས། དེ་ལ་ཡང་དོ་སྣང་མ་སྤྲད་ནས་གཡུག་བཞག་པ་ཡིན་ན། ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་འདི་གས་དེ་སྡུག་བསྔལ་ལས་ཐར་ཡག་གི་ཨ་ནི་གོ་སྐབས་ཟེར་ན་ཡང་འདྲ། སྡུག་བསྔལ་ལས་ཐར་ཡག་གི་དུས་ཤིག་ནམ་ཡང་ཡོང་ཡ་མེད་ཡིན་པ་རེད། བྱས་ཙང་ཀ་ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཟབ་མོ་སྟོང་པ་ཉིད་དེ་ཁག་པོ་ཡིན་པ་ཡིན་ན་ཡང་དེ་འདྲའི་དེ་མ་ཤེས་ན་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་སྡུག་བསྔལ་གྱིས་མནར་འགྲོ་གི་ཡོད་པ་དེ་བཅོམ་ལྡན་འདས་རང་ཉིད་ཀྱིས། འཕགས་པ་འོད་ཁུར་ཀུན་གྱིས་ཞུས་པའི་མདོ་ཡི་ནང་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་འགྱུར་བ། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། བྱས་ནས། སྟོང་པ་ཉིད་དེ་འགྲོ་བ་རིགས་དྲུག་གི་སེམས་ཅན་གྱིས་མ་ཤེས་ན། ཨ་ནི་དེ་འདྲའི་གི་སྟོང་པ་ཉིད་མ་ཤེས་པའི་དབང་གིས་ཨ་ནི་སྡུག་བསྔལ་མུ་མཐའ་མེད་པ་མྱོང་བསྡད་དགོས་ཡ་ཅིག་འཁོར་བ་ལ་མུ་མཐའ་མེད་པ་འཁོར་བསྡད་དགོས་ཡ་ཆགས་ཀྱི་ཡོད་རེད། དེ་བྱས་ནས་གསུངས་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ད་སྟོང་པ་ཉིད་ཀྱི་གནད་དེ་སྤྱིར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་གྱིས་ཤེས་དགོས་ཀྱི་ཡོད་རེད། ཡིན་ན་ཡང་བཅོམ་ལྡན་འདས་ཀྱི་གསུང་ལ་གསུང་དངོས་སུ་མཇལ་ཡོང་དུས་ལམ་སང་མཁྱེན་ཤེས་ཐུབ་ཀྱི་མེད་པ་ཡིན་དུས། ད་རྗེ་བཙུན་འཇམ་དཔལ་དབྱངས་ལ་སོགས་པ་ཁོང་རྣམ་ཚོས་ཀྱིས་སྤྲུལ་པའི་རོལ་གར་མཛད་ནས་ ཨ་ནི་དཔེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པའི་གི་རིགས་ནང་ལ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ལ་སོགས་པ་འདི་གི་དེ་ཕེབས། དེ་ཡང་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་400་ལོན་པ་དེའི་ཚེ་ཨ་ནི་མགོན་པོ་ཀླུ་སྒྲུབ་ཕེབས་པ་རེད། རེད་བ། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་400་ལོན་པ་ན། ཨ་ནི་དགེ་སློང་དཔལ་ལྡན་ཆེ་གྲགས་པ། དེ་མིང་ཀླུ་ཞེས་འབོད་པ་སྟེ། བྱས་ནས་ཇི་སྐད་ལུང་བསྟན་པ་ནང་བཞིན་ཨ་ནི་ལོ་400འི་རྗེས་སུ་ཨ་ནི་མགོན་པོ་ཀླུ་སྒྲུབ་ཨ་ནི་ཕེབས་པ་ཡིན་པ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གཞི་ནས་སྟོན་པ་བཅོམ་ལྡན་འདས་ཀྱི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ཡི་དངོས་བསྟན་ཟབ་མོ་སྟོང་པ་ཉིད་ཀྱི་གནད་དེ་འགྲོ་བ་རིགས་དྲུག་གི་སེམས་ཅན་གྱིས་མ་ཤེས་ན་ཡོང་ཡ་མི་འདུག་དགོངས་ནས་ཨ་ནི་ཁོང་གིས་ཟབ་མོ་སྟོང་པ་ཉིད་ཀྱི་སྐོར་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དཔེ་གསལ་བར་ཕྱེ་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཀྱི་དོན་གསལ་བར་བྱས་ནས་བསྟན་པའི་བསྟན་བཅོས་དེ་ལ་དབུ་མ་རིགས་ཚོགས་དྲུག་བྱས་ནས་མཛད། མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་དབུ་མ་རིགས་ཚོགས་དྲུག་མཛད། དེའི་གིས་ཨ་ནི་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་ཡིས་གསུངས་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གསལ་བར་བྱས། ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་ལྟར་གསལ་བར་བྱས་ཀྱང་ད་དུང་ཨ་ནི་སློབ་མ་རྣམས་ཀྱིས་ལེགས་པར་མ་གོ་བ་དང་འགྲེལ་ལུགས་འདྲ་མི་འདྲ་ཅིག་ཆགས་འགྲོ་ཡས་ཀྱི་ཨ་ནི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཀྱི་འགྲེལ་བཤད་ཇི་ལྟར་བསྐྱོན་བསྡད་པ་དེ་ལ་ཨ་ནི་གང་ལྟར་སྟོང་པ་ཉིད་ཀྱི་འགྲེལ་བཤད་ཕྱིན་ཅི་མ་ལོག་པ་མི་ཡོང་ཡས་ཀྱི་ཆེད་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་གི་ནང་ནས་དཔེར་ན་སློབ་དཔོན་ཨཱརྱ་དེ་བ་ཞུ་མཁན། འོ་ད་ཁོང་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྟོང་པ་ཉིད་ཀྱི་དགོངས་པ་གསལ་བར་བྱེད་པའི་ཨ་ནི་བསྟན་བཅོས་བཞི་བརྒྱ་པ་ལ་སོགས་པ་མཛད། དེ་ནས་ད་དུང་དེ་ཡི་དགོངས་པ་འདི་སྐད་དེ་དཔྱིས་ཕྱིན་པ་ཅིག་ཤེས་མ་ཤེས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་སློབ་དཔོན་ཨཱརྱ་དེ་བ་དང་མགོན་པོ་ཀླུ་སྒྲུབ་གཉིས་ཀྱི་རྗེས་སུ་འབྲང་མཁན་གྱི་ཨ་ནི་མཁས་པ། སློབ་དཔོན་སངས་རྒྱས་བསྐྱངས་ཞུ་མཁན་ཁོང་གིས་ཨ་ནི་ཡང་སྟོང་པ་ཉིད་ཀྱི་སྐོར་མར་འགྲེལ་བཤད་མར་བསྐྱོན་ནས་བུདྡྷ་པཱ་ལི་ཏ་ཞེས་སོགས་ཀྱི་བསྟན་བཅོས་དེ་གི་དེ་མཛད། ད་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བསྟན་བཅོས་དེ་ལྟར་མཛད་ཡོད་རེད་དེ། དེ་ལ་ཡང་ཨ་ནི་འགྲིག་གི་མི་འདུག་བསམ་པའི་དོགས་པ་ཅིག་བྱུང་ནས། འདི་འདྲའི་གི་ཨ་ནི་བའི་སྟོང་པ་ཉིད་ཀྱི་དོན་འགྲེལ་སྟངས་ཅུང་ཟད་མི་འདྲ་བ་ཅིག་གི་ཐོག་ནས་སྟོང་ཉིད་འགྲེལ་བཤད་སྐྱོན་ཡ་ལ་ཡ། ཨ་ནི་དེའི་གཞུག་གུ་ལ་ཡ་སློབ་དཔོན་ལེགས་ལྡན་འབྱེད་ཕེབས་ནས་ལེགས་ལྡན་འབྱེད་ཀྱིས་ཨ་ནི་སྟོང་པ་ཉིད་ཀྱི་དོན་དེ་དབུ་མ་རང་རྒྱུད་པའི་ཕྱོགས་སུ་འགྲེལ་ནས་ཨ་ནི་གང་ལྟར་ལེགས་ལྡན་འབྱེད་ཀྱིས་ཨ་ནི་སྟོང་ཉིད་ཀྱི་སྐོར་གྱི་བསྟན་བཅོས་མཛད། ད་ལེགས་ལྡན་འབྱེད་ཀྱི་སྟོང་ཉིད་སྐོར་གྱི་བསྟན་བཅོས་འདི་འདྲ་ཞིག་མཛད་པ་དེ་ལ་སླར་ཡང་ཨ་ནི་ད་ཅིག་གི་ངེས་དོན་ལ་ཡང་བྱང་ཆུབ་སེམས་དཔའ་ས་བཅུ་པ་བ་ཡིན་པ། ཨ་ནི་ཅིག་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་ཨ་ནི་རྒྱ་གར་ནཱ་ལེནྡྲ་གི་ད་པཎ་གྲུབ་ཀྱི་གྲས། དཔལ་ལྡན་ཟླ་བ་ཞུ་མཁན་ད་ཁོང་ཕེབས་ནས་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དགོངས་པ་འགྲེལ་སྟངས་དེ་འགྲིག་གི་མ་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དཔལ་ལྡན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་སློབ་དཔོན་ཀླུ་སྒྲུབ་ཀྱི་སྟོང་ཉིད་ཀྱི་དགོངས་པ་འགྲེལ་སྟངས་དེ་ཕྱིན་ཅི་མ་ལོག་པ་རེད་བྱས་ནས་ཨ་ནི་དགག་བཞག་སྤོང་གསུམ་གྱི་སྒོ་ནས་ལེགས་པར་ཕར་གསལ་བར་བྱས་པའི་བསྟན་བཅོས། འོ་ད་གནམ་ལ་ཉི་ཟླ་རྣམ་གཉིས་ས་ལ་སེ་བ་རྣམ་གཉིས་ཟེར་ཡ་གི་ནང་ནས་ད་ས་ལ་སེ་བ་ག་ས་ས་ལ་སེ་བ་རྣམ་གཉིས་ཀྱི་ནང་ལ་སྔགས་ཀྱི་བསྟན་བཅོས་ཨ་ནི་འགྲེལ་པ། ག་ད་ཚིག་ག་ས་གསེད་བཀྲོལ་ཟེར་གཅིག་འདུག་བ་དེ་དང་ཨ་ནི་གཅིག་མདོ་ཡི་བསྟན་བཅོས་ཀྱི་ནང་ནས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་འགྲེལ་པ་ཚིག་གསལ་ཟེར་མཁན་གྱི་འོ་ད་དེ་མཛད་པ་ཡིན་པ་རེད། བྱས་ཙང་ཀ་ད་དེ་ནས་འགྲེལ་པ་ཚིག་གསལ་གྱི་གཞུག་གུ་ལ་སླར་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཀྱི་ཨ་ནི་གཅིག་གི་སྟོང་པ་ཉིད་གསལ་བར་བསྟན་པའི་གཅིག་གི་ཆེད་དུ་དཔལ་ལྡན་ཟླ་བ་རང་ཉིད་ཀྱིས་དེ་ནས་ཕར་གསར་རྩོམ་མཛད་པའི་བསྟན་བཅོས། འོ། ཨ་ནི་དབུ་མ་ལ་འཇུག་པ་ཟེར་དེ་མཛད་པ་རེད། དབུ་མ་འཇུག་པ་ཟེར། བྱས་ཙང་དབུ་མ་ཚིག་གསལ་ལབ་ཡ་དེ་རྩ་བ་ཤེས་རབ་ཀྱི་ཨ་ནི་རྩ་འགྲེལ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དབུ་མ་འཇུག་པ་ལབ་ཡ་དེ་ཨ་ནི་ཅིག་སློབ་དཔོན་རང་ཉིད་ཀྱི་རྩ་ཤེས་ཀྱི་དགོངས་པ་དེ་ག་དེ་ཚང་མ་ཡོད་པ་ལ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་འདྲ་པོ་ཅིག་གཙོ་བོ་མ་འགྲོ་བ་བྱས་ནས་སོ་སོ་རང་ཉིད་ཀྱི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་མར་བསྟན་བཞག་ནས་ད་སྟོང་ཉིད་པའི་ཕྱིན་ཅི་མ་ལོག་པ་བསྟན་པའི་བསྟན་བཅོས་དབུ་མ་འཇུག་པ་ཟེར་བ་ད་དེ་འདྲས་ཅིག་ཨ་ནི་མཛད་པ་གནང་རེད། དེ་ནས་ད་ད་དུང་ཨ་ནི་ཅིག་གིས་ད་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གསུངས་བསྡད་པ་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་དག་གིས་ཟབ་རྒྱས་ཀྱི་ཆོས་འདི་གི་དེ་མར་གསལ་བར་མར་བསྟན་པ་མར་བསྟན་ཡོང་བ་ཡིན་དུས་དེ་འདྲའི་གི་རིགས་ལ་ཡ་ཨ་ནི་བས་སློབ་དཔོན་ཞི་བ་ལྷ་ཆེན་པོ་མཆོག་གིས་ཨ་ནི་ཐོས་བསམ་མཛད་ནས་སློབ་དཔོན་ཞི་བ་ལྷ་མཆོག་རང་ཉིད་ཀྱིས་ཨ་ནི་ཅིག་སློབ་དཔོན་སྤྱིར་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ། ཨ་ནི་བྱེ་བྲག་ཏུ་ཨ་ནི་ཅིག་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ། དེ་ཡང་དཔལ་ལྡན་ཟླ་བའི་གི་ལེགས་བཤད་ལ་སོགས་པ་དེ་གས་ལ་ཡ་ཨ་ནི་ཡིད་དབང་འཕྲོག་ནས་ཨ་ནི་དེ་དག་ལ་ཡ་ཐོས་བསམ་སྒོམ་གསུམ་མཐིལ་ཕྱིན་པ་ཅིག་མཛད། རང་ཉིད་ཡིན་ན་ཡང་མཁས་པའི་དབང་པོར་གྱུར། ནཱ་ལེནྡྲ་གི་མཁས་པའི་དབང་པོ། གྲུབ་ཆེན་གྱི་ནང་ནས་པའི་གྲུབ་པའི་རྒྱལ་མཚན་འཛིན་བསྡད་མཁན། འོ་དེ་འདྲའི་གི་པའི་ད་མཁས་གྲུབ་གཉིས་ལྡན། ཨ་ནི་པའི་ཧ་ཅང་གི་པའི་ཐུགས་དུལ་པོ་གཉོམ་ཆུང་། ཨ་ནི་ཤེས་ཀྱི་ཡོད་འདྲ་པོ་དེ་འདྲ་མི་སྣང་བ། མི་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་ད་འབུ་སུ་ཀུ་སུ་བྱས་ནས་ཟ་རྒྱུ་དང་བཏུང་རྒྱུ་དང་ཨ་ནི་ཆབ་གསང་བཏང་ཡ་མ་གཏོགས་མ་ཤེས་མཁན་བཟོ་འདྲ་ཅིག་དེ་འདྲའི་ཅིག་ཨ་ནི་རྩིས་བསྡད་ཡ་ཅིག་ཆགས། དོན་ངོ་མ་ལ་ཡ་ཨ་ནི་གཟིམ་ཚད་ཚང་མ་ཨ་ནི་སྟོང་པ་ཉིད་ཀྱི་ངང་ནས་དགོངས་པ་བཞེས་བྱས་བཞུགས་བསྡད་ཡོད་རེད། གང་ལྟར་སྟོང་པ་ཉིད་ལ་ཉམས་ལེན། སྟོང་པ་ཉིད་ལ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་པའི་ཐུགས་དམ་གྱི་མཐིལ་དུ་བྱས་པའི་དེ་འདྲའི་གི་མཁས་པ་ཆེན་པོ་མཁས་གྲུབ་ཅིག་བྱུང་བ་ཡིན་པ་རེད། ཨ་ནི་ཁོང་གིས་གཞི་ནས་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ཨ་ནི་དགོངས་པ། དཔལ་ལྡན་ཟླ་བའི་ལེགས་བཤད་སོགས་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་མཐར་ཐུག་པ་ཞིག་ཨ་ནི་ཐུགས་རྒྱུད་ལ་ཡང་འཁྲུངས། ཨ་ནི་རྟོགས་པའི་ཡོན་ཏན་ཡང་མཐོན་པོར་སོང་། འདི་འདྲ་ཞིག་གི་ཐོག་ནས་ཨ་ནི་ཁོང་གིས་བསླབ་བཏུས་ལ་སོགས་པའི་བསྟན་བཅོས་མཛད། དེའི་རྗེས་སུ་ཨ་ནི་སྤྱོད་འཇུག་ཟེར་མཁན་གྱི་ཨ་ནི་བསྟན་བཅོས་ཆེན་པོ་དེ་མཛད་པ་ཡིན་པ་རེད། བྱས་ཙང་ཀ་ཅིག་གི་སློབ་དཔོན་ཞི་བ་ལྷ་མཆོག་གིས་སྤྱོད་འཇུག་ཟེར་གྱི་བསྟན་བཅོས་དེ་མཛད་ནས་རྒྱ་གར་འཕགས་པའི་ཡུལ་དུ་ཡིན་ན་ཡང་ཧ་ཅང་གི་གྲགས་པ་ཆེན་པོ་བྱུང་ནས་རྒྱ་གར་འཕགས་པའི་ཡུལ་ལ་ཡང་སྤྱོད་འཇུག་གི་འགྲེལ་པ་ཁོ་རང་ཨ་ནི་100་ལྷག་ཙམ་དེ་འདྲ་བྱུང་བ་ཡིན་ཟེར་བ་རེད། དེ་ནས་བོད་ལ་ཕར་ཕེབས་ཡོང་། བོད་ལ་ཡང་སྤྱོད་འཇུག་གི་ཆོས་དེ་དར་ཡོང་དུས་ཙམ་པ་བོད་ནང་ལ་ཡང་ཆོས་བརྒྱུད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ནང་ལ་སྤྱོད་འཇུག་གི་ཆོས་དེ་ཕར་ཨ་ནི་དར་ཁྱབ་བྱུང་ནས་སྤྱོད་འཇུག་གི་འགྲེལ་པ་མཛད་མཁན་དཔེ་མ་སྲིད་ཀྱི་མང་པོ་བྱུང་འདུག་བ། ཨ་ནི་སྤྱོད་འཇུག་གི་ཉམས་ལེན་བྱེད་མཁན་ཅིག་གི་ད་མཐའ་ཡས་པ་ཞིག་བྱུང་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་ཞི་བ་ལྷ་མཆོག་གིས་ཨ་ནི་སྤྱོད་འཇུག་ཟེར་གྱི་བསྟན་བཅོས་ཕུལ་དུ་བྱུང་བ་དེ་ཨ་ནི་མཛད་པ་ཡིན་པ་རེད། ད་ད་ལྟ་བདག་ཅག་གི་འདྲེན་པ་ཆེན་པོ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་གསུང་ཡ་བྱས་ན། ཨ་ནི་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པ་འགྲེལ་མཁན་གྱི་ཐེག་པ་ཆེན་པོའི་གི་བསྟན་བཅོས་ཀྱི་ནང་ལ་ད་སྤྱོད་འཇུག་ནང་བཞིན་ཅིག་ད་བྱུང་མེད་པ་རེད་ཟེར་ནས་དེ་འདྲའི་གི་བསྔགས་བརྗོད་མཛད་ཡོང་གི་འདུག་བ། དངོས་གནས་དྲང་གནས་ད་སྤྱོད་འཇུག་དེ་ཞེ་པོ་ཅིག་ཡིན་པ་འདྲ། འོ་ད་དེ་འདྲ་ཅིག་བྱས། བྱས་ཙང་འོ་ད་འདུག་བྱས་ནས། ད་ལྟ་སློབ་དཔོན་ཞི་བ་ལྷ་མཆོག་གིས་ཨ་ནི་སྤྱོད་འཇུག་ཟེར་གྱི་བསྟན་བཅོས་རྨད་དུ་བྱུང་བ་དེ་མཛད་གནང་། ད་སྤྱོད་འཇུག་ཟེར་གྱི་བསྟན་བཅོས་དེ་ལེའུ་10་ཡི་བདག་ཉིད་ཅན་ཟེར་གྱི་བ། ལེའུ་10་ཡོད་པ། སྤྱོད་འཇུག་དེ་ལ་ལེའུ་10་རེད་བ། ད་སྤྱོད་འཇུག་གི་ལེའུ་10་ཡི་ནང་གི་ལེའུ་དང་པོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ། དེ་ནས་ལེའུ་གཉིས་པ་དེ་བཤགས་པའི་ལེའུ། ལེའུ་གསུམ་པ་དེ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་བྱས། ཨ་ནི་ལེའུ་བཞི་པ་དེ་བག་ཡོད། ཨ་ནི་དེ་ལེའུ་ལྔ་པ་ཤེས་བཞིན། ལེའུ་དྲུག་པ་ཨ་ནི་བཟོད་པ། ལེའུ་བདུན་པ་བརྩོན་འགྲུས། ལེའུ་བརྒྱད་པ་བསམ་གཏན། ལེའུ་དགུ་པ་ཤེས་རབ། དེ་ནས་ལེའུ་10་པ་དེ་བསྔོ་བ་སྨོན་ལམ་བྱས་ནས་འོ་ད་འདུག་བྱས་ནས་ལེའུ་10་དེ་འདྲའི་ཡོད་བསྡད་པའི་བསྟན་བཅོས་དེ་མཛད། ད་དེ་ནས། ད་དེ་འདྲ་བའི་ལེའུ་10་ཡོད་པའི་བསྟན་བཅོས་དེ་ཨ་ནི་བསྡུ་ཡོང་བ་ཡིན་ན། ཨ་ནི་ད་ང་རང་ཚོ་ཕལ་ཆེར་འདི་ཡིན་པ་འདྲ། གནའ་སྔ་མོ་བོད་ལ་ཡ་སྤྱོད་འཇུག་གི་པའི་བསྟན་པའི་བདག་པོ་བྱང་ཆུབ་སེམས་ཀྱི་མངའ་བདག་ཨོ། དེ་འདྲའི་གི་པའི་ད་ཅིག་གི་ད་ལྟ་ང་རང་ཚོ་འདི་ཡོད་རེད་བ། རྫ་དཔལ་སྤྲུལ་རིན་པོ་ཆེ་ཞུ་ཡ། འོ་ད་ཁོ་རང་ཚོ་གི་ད་ཅིག་ཉམས་བཞེས་དེ་པ་མཛད་ཡོང་དུས་སྤྱོད་འཇུག་གི་དེ་ནི་ལེའུ་10་དེ་ཨ་ནི་སྨོན་ལམ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་དེའི་ནང་ལ་ཨ་ནི་འདུས་ཀྱི་རེད་གསུངས་པ་རེད། ད་ག་འདྲས་སུ་འདུས་ཀྱི་རེད་ཟེར་ན། ཨ་ལས་སྔོན་ལ་ཡ་སྨོན་ལམ་འདི་ཡག་པོ་ཤེས་དགོས་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་གྱི་འདུག་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡ་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་ཐམས་ཅད་བསྡུ་ཡོང་ཡ་དེ་དེ་ནང་འདུས་ཡོད་ད། བྱང་ཆུབ་སེམས་རིན་པོ་ཆེ་ཟེར་ཡ་དེ་ཐེག་པ་ཆེན་པོའི་ཉམས་ལེན་གྱི་རྩ་བ་བྱས། ད་དེ་ཏན་ཏན་ཡིན་པ་འདྲ། དཔེར་ན་ཆ་བཞག་པ་ཡིན་ན་སྤྱོད་འཇུག་གི་དབུ་དེ་ལ་ཡ་ཨ་ནི་ཅིག་འདི་འདྲའི་བཀའ་གནང་གི་འདུག་བ། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བ་ག་ལ་འགྱུར་གསུངས། དེ་མ་འགྲེལ་པ་སྐྱོན་མཁན་གྱི་མཁས་པ་ཚང་མས་ཀྱི་སྙིང་པོ་འདི་རེད་གསུང་གི་འདུག་བ། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་བ་ཟེར། དལ་འབྱོར་ད་ལྟ་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་རྙེད་པ་ཁག་པོ་རེད། དེ་འདྲའི་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ལ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། སོ་སོའི་ངོས་ནས་རང་དང་གཞན་ལ་ཕན་པ་སྒྲུབ་ཡག་གི་དོན་སྒྲུབ་ཡག་གི་གོ་སྐབས་ཅིག་ཨ་ནི་ཐོབ་པ་རེད། རེད་བ། ད་འོ་ན་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། ད་རང་དང་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ན་རང་དང་གཞན་ལ་ཕན་པ་སྒྲུབ་ཡག་གི་ཐབས་རྨད་དུ་བྱུང་བ་དེ་ག་རེ་རེད་ཟེར་འོང་ན་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རེད། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཟེར་ཚིག་འདི་གིས་གལ་ཏེ། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་གྱི་མཐིལ་དུ་བྱས་ནས། བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པའི་སྒོ་ནས་གཞན་ལ་ཕན་པར་སྒྲུབ་པ་མ་བྱས་ན། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། ཨ་ནི་མ་འོངས་པ་ད་ལྟ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཨ་ནི་ལུས་རྟེན་ཡག་པོ་དེ་འདྲའི་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་ཟེར། བྱས་ཙང་ད་ཞེ་པོ་ཅིག་མི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་བྱང་ཆུབ་ཀྱི་སེམས་དེ་ང་ཚོ་བས་ད་སངས་རྒྱས་ཀྱི་ཆོས་ཀྱི་དཔེ་སྙིང་པོ་ཡིན་པ་འདྲ། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ནས་ལེའུ་གསུམ་པའི་ཁ་ཐུག་དེ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་ཡོང་དུས་དེ་འདྲ་ཅིག་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོ་ཚུ་དཔེར་ན་འོ་མ་དཀྲུག་དཀྲུག་དཀྲུག་པའི་སྙིང་པོ་དེ་མར་ཡིན་པ་ནང་བཞིན་སངས་རྒྱས་ཀྱི་ཆོས་དཀྲུག་དཀྲུག་པའི་སྙིང་པོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་གསུངས་རེད། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་གསུང་ཡ་འདྲ་བོ། དེ་ནང་བཞིན་གྱི་ཨ་ནི་སྤྱོད་འཇུག་ལེའུ་དང་པོའི་གི་དབུ་དེ་ལ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱོ་བའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་གསུང་ཡ་འདྲ་བོ། འོ་ད་དེ་འདྲ་དཔེ་མ་སྲིད་ད་མང་པོ་ཡོད་ཡོད་པ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་གཙོ་བོ་བྱས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ངས་ཨ་ད་ག་རེ་ཞུ་དགོས་རེད་ཟེར་ན། བྱས་ཙང་ཀ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་དུས་ཙམ་པ། སྤྱོད་འཇུག་གི་ཆོས་ཚང་མ་འདི་ནང་ལ་ཡ་བསྡུ་འགྲོ་གི་ཡོད་རེད། འདི་ནང་ལ་བསྡུས་ནས་ཐེག་པ་ཆེན་པོའི་ཉམས་ལེན་རྩ་བ་དེ་འདི་རེད་ཟེར་བ་ད་བྱང་ཆུབ་སེམས་རིན་པོ་ཆེ་འདི་རེད་ད་ཟེར་བ་ད། འོ་ན་བྱང་ཆུབ་སེམས་རིན་པོ་ཆེ་འདི་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་བྱེད་ཡས་ཀྱི་རྩ་བ་ཡིན་ན། དེ་འདྲའི་ཉམས་ལེན་བྱེད་ཡས་ཀྱི་རྩ་བ་དེ་ཉམས་ལེན་བྱེད་ཡས་ཀྱི་ཐབས་ལམ་གྱི་ཐོག་ནས་ག་འདྲ་རེད་ཟེར་ན། འོ་ད་དེ་ལ་བྱང་ཆུབ་སེམས་ཀྱི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་འདི་གསུངས་རེད། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་དུས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་དེ་ཨ་ནི་རང་གི་རྒྱུད་ལ་ཡ་སྐྱེ་བར་བྱེད་དགོས་རེད་གསུངས། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར། ད་བྱང་ཆུབ་ཀྱི་སེམས་མ་སྐྱེས་པ་དེ་སྐྱེ་བར་བྱེད་དགོས་ཀྱི་རེད་ལབ་ཀྱི་ཡིན་ན། ཨ་ནི་སྐྱེ་བར་བྱེད་ཡ་ལ་ཨ་ནི་ཐབས་ག་འདྲ་ག་འདྲ་རེད་ཟེར་ཡོང་དུས། ད་སྤྱོད་འཇུག་གི་ནང་གི་ལེའུ་དང་པོ་གསུམ་དེ་རེད་ལབ། ད་བྱས་ཙང་སྤྱོད་འཇུག་གི་ལེའུ་དང་པོ་གསུམ་དེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་དེ་ནང་ལ་འདུས་ཏེ་ད། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་བྱང་ཆུབ་ཀྱི་སེམས་མ་སྐྱེས་པ་དེ་སྐྱེ་བར་བྱ་བའི་ཕྱིར་དུ་སྤྱོད་འཇུག་གི་ལེའུ་དང་པོ་གསུམ། ད་ལེའུ་དང་པོ་གསུམ་ག་རེ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ། བྱང་ཆུབ་ཀྱི་སྡིག་པ་བཤགས་པའི་ལེའུ། བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་བྱས་ནས་དེ་འདྲའི་གི་ལེའུ་གསུམ་པོ་དེ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་དེ་ནང་ལ་འདུས། ད་འདི་གས་དེ་སྔོན་མ་ངས་སྤྱོད་འཇུག་མ་རྒྱས་པ་ཐེངས་མ་གཉིས་ཁྲིད་པ་རེད། མི་མང་ལ་ཕལ་ཆེར་ཐེངས་མ་གཅིག་ཁྲིད་པ་ཡོད། ད་ངས་ཤག་ལ་ཡ་ཁོང་ཚོ་རིགས་ཅིག་ཁྲིད། ད་གང་ལྟར་སྤྱོད་འཇུག་ལེའུ་དང་པོ་གསུམ་ཆ་ཚང་སྔ་མ་ཁྲིད་ཚར་རེད། ད་འདི་གི་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཏེ་གྲུབ་པ་བྱས། སྐྱེས་པ་ཉམས་པ་མེད་པར་ཡང་ཞེས་པའི་ཚིག་གསུམ་པ་དེ། ཚིག་གསུམ་པ་དེ་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་དེ་ཉིད་ཨ་ནི་ཉམས་པ་མེད་པའི་ཐོག་ནས་རེད་བ། ཉམས་པ་མེད་པ་བྱེད་དགོས་རེད་ཟེར་དེ་གསུངས་རེད། སྐྱེས་པ་ཉམས་པ་མེད་པ། དེའི་ནང་ལ་སྤྱོད་འཇུག་གི་ལེའུ་ཨ་ནི་བཞི་པ་ལྔ་པ་དྲུག་པ་གསུམ་དེ་ཚུད་དེ་ཡོད་རེད། བྱང་ཆུབ་སེམས་སྐྱེས་པ་མི་ཉམས་པར་བྱེད་པ་ལ་སྤྱོད་འཇུག་ལེའུ་བཞི་པ་ལྔ་པ་དྲུག་པ། བཞི་པ་ག་རེ་ཡིན་པ། བག་ཡོད་ཀྱི་ལེའུ། ལྔ་པ་ཤེར་ཕྱིན་གྱི་ལེའུ། དྲུག་པ་བཟོད་པའི་ལེའུ་བྱས་ནས་དེ་དྲུག་པོ་དེ་ཨ་ནི་བྱང་ཆུབ་སེམས་མི་ཉམས་པར་བྱེད་པའི་ཐབས། འོ་དེ། སྐྱེས་པ་ཉམས་པ་མེད་པ་ཟེར་དེ། ད་དེ་ནང་ནས་ཡང་ཨ་ནི་བས་བཟོད་པ་དེ་ཞེ་པོ་ཅིག་རེད། བཟོད་པའི་ཉམས་ལེན་སྤྱོད་འཇུག་ལེའུ་དྲུག་པ། བཟོད་པའི་ལེའུ་ནས་གསུངས་པའི་བཟོད་པའི་ཉམས་ལེན་དེ་ཡག་པོ་མེད་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཉམས་ཡག་དེ་ཞེ་པོ་ཅིག་གི་ད་མགྱོགས་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་གང་ལྟར་དེ་གསུམ་པོ་དེ་དེ་བྱས། ད་དེ་ནས་ད་སྤྱོད་འཇུག་ལེའུ་མ་རེད། ད་ལྟ་དེའི་གཞུག་གུ་དེ་ལ་མ་སྐྱེས་པ་ནི་སྐྱེས་པ་ཉམས་པ་མེད་པ། ད་དེ་ནས་སྨོན་ལམ་ཚིག་བཞི་པ། གོང་ནས་གོང་དུ་འཕེལ་བར་ཤོག། གོང་ནས་གོང་དུ་འཕེལ་བར་ཤོག་ཞེས་པའི་ཚིག་དེ་གིས་བསྟན་པའི་ཚིག་དེ་ཡི་སྐབས་སུ་སྤྱོད་འཇུག་ལེའུ་ཨ་ནི་ བདུན་པ་དང་བརྒྱད་པ་དང་དགུ་པ་གསུམ་དེ་བསྡུས། ད་བདུན་པ་དེ་ག་རེ་རེད་ཟེར་ན། བདུན་པ་དེ་ཨ་ནི་བརྩོན་འགྲུས་ཀྱི་ལེའུ། བརྒྱད་པ་དེ་བསམ་གཏན་གྱི་ལེའུ། དགུ་པ་དེ་ཤེས་རབ་ཀྱི་ལེའུ། འོ་དེ་འདྲའི་གི་ལེའུ། བདུན་པ་བརྒྱད་པ་དགུ་པ་གསུམ་དེ། གོང་ནས་གོང་དུ་བྱང་ཆུབ་ཀྱི་སེམས་མི་ཉམས་པར་གནས་པ་དེ་ཉིད་གོང་ནས་གོང་དུ་སྤེལ་བའི་ཐབས་ལ་དེ་གསུངས། དེ་གསུངས་ཨ། དེ་བྱས། ད་དེ་ནས་སྤྱོད་འཇུག་ལེའུ་10པ་དེ་ད་གོང་དུ་བཤད་ཟིན་པ་དེ་གས་ཀྱི་ཚོགས་གསོག་པ་དེ་གས་དེ་ཨ་ནི་འཕྲོ་བརླག་མ་འགྲོ་བའི་ཆེད་དུ་བསྔོ་བ་སྨོན་ལམ་གྱི་ལེའུ་བྱས་ནས་ད་བཞག་ཡིན་པ། བསྔོ་བའི་ལེའུ་འདུག་ཟེར། ད་སྤྱོད་འཇུག་ལེའུ་10འགྲིག་སོང་ཨ། ད་སྤྱོད་འཇུག་ལེའུ་10ནས་ལེའུ་8པ་ཡན་ཆད་ཡོངས་སུ་རྫོགས་པ་དེ་མ་རེད། སྤྱིར་བཏང་སྤྱོད་འཇུག་ཆ་ཚང་ཁྲིད་ཚར་བ་རེད། ད་ད་ལན་ང་རང་ཚོའི་གི་སྤྱོད་འཇུག་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། དཀའ་བའི་གནས་དེ་སྤྱོད་འཇུག་ཤེས་རབ་ལེའུ་ཡིན་པ་དང་། དཀའ་བའི་གནས་ཡིན་པས་མ་ཟད་ང་རང་ཚོ་ངོས་ནས་ཡིན་ན་ཡང་སྟོང་པ་ཉིད་ཟེར་མཁན་དེ་ངེས་པར་དུ་ཤེས་དགོས་པ་ཡིན་པ་ཡིན་དུས། སྟོང་ཉིད་སྐོར་ལ་དེ་སྔ་ཕན་ཆད་སློབ་སྦྱོང་གང་འཚམ་བྱས་པ་རེད་བ། ད་སྔར་བྱས་ཟིན་པ་དེ་ཉིད་ཡང་བསྐྱར་དྲན་གསོ་བཏང་ཡ་དང་། ལྷག་པར་དུ་ད་ལན་སྤྱོད་འཇུག་ཤེས་རབ་ལེའུ་དེ་མར་བཤད་ནས་སྟོང་ཉིད་ཀྱི་ཐོག་ལ་ཡ་ད་སོ་སོའི་སེམས་ལ་ཡ་ངེས་ཤེས་ཡག་པོ་ཅིག་རྙེད་ཐུབ་ཡ་ཅིག་དང་། གོ་བ་བས་རྒྱ་ཇེ་ཆེར་འགྲོ་ཐུབ་ཡ་ཅིག་དང་། སྟོང་ཉིད་ཀྱི་ཨ་ནི་འགྲེལ་བཤད་དཔྱིས་ཕྱིན་པ་ཅིག་ཆ་ཚང་བ་ཅིག་ཨ་ནི་ཤེས་ཡག་གི་ཆེད་དུ་ད་སྤྱོད་འཇུག་ཤེས་རབ་ལེའུ་ཁྲིད་ཡག་གཏན་འབེབས་བྱས་ནས་འདུག་ཟེར་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལན་ངེད་ཀྱིས་སྤྱོད་འཇུག་ཤེས་རབ་ལེའུ་དེ་མར་ཅིག་ཞུ་རྒྱུ་བྱས། ད་དེ་ལ་ལེའུ་9པ་ནས་འཕྲོས་སོང་ང་། ད་སྤྱོད་འཇུག་ལེའུ་9པ་ཤེས་རབ་ལེའུ་ཟེར་དེ་མར་ཁྲིད་རྒྱུ་བྱས། ད་སྤྱོད་འཇུག་ཤེས་རབ་ལེའུ་དེ་མར་ཁྲིད་ཡོང་དུས་ཁྲིད་སྟངས་ག་འདྲས་ཁྲིད་ཀྱི་ཡིན་པ་ཟེར་ན། རྒྱ་གར་མཁས་པ་པཎྜི་ཏ་གི་ཁྲིད་ལུགས་ཀྱི་ཨ་ནི་ཕ་གའི་ཐབས་ལམ་ཅིག་ཡོད་རེད་བ། དེ་དང་ཨ་ནི་རང་ལ་ཡ་ཨ་ནི་ཅིག་དང་དངོས་སུ་ཨ་ནི་བས་ད་བཀའ་དྲིན་མཐའ་དང་མུ་མཐའ་མེད་པར་སྐྱོང་མཁན་གྱི་ཨ་ནི་བདག་གི་ཨ་ནི་དྲིན་ཅན་རྩ་བའི་བླ་མ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད། ད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་རོལ་པ། ད་ལྟ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་དབུ་ཁྲིད། ཆོས་ཀྱི་རྒྱལ་པོ་ཆེན་པོ། འོ་ན་དེ་ཡང་ཨ་ནི་བས་ད་ཅིག་གི་ངེས་དོན་ལ་ཡ་ཨ་ནི་ཅིག་གི་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ཙམ་དུ་མ་ཟད་པས་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡིན་ན་ཡང་ད་ད་ལྟའི་འཛམ་བུ་གླིང་འདི་ནང་ལ་ད་ཚང་མའི་གི་ད་དངོས་གནས་དྲང་གནས་མི་བཟང་ཤོས་ཅིག་འཚོལ་གྱི་ཡིན་པ་ཡིན་ན་ད་ཚང་མའི་གི་ད་མོས་པ་མང་མོས་ཀྱི་ཐོག་ནས་དེ་ཡང་བློ་གཟུ་བོར་གནས་ནས་བལྟས་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱི་གཙུག་རྒྱན་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཅིག་ད་སྟོན་པའི་རྗེས་འཇུག་སྤྱི་དང་ལྷག་པར་བོད་ཁ་བ་གངས་ཅན་པ་སངས་རྒྱས་ཀྱི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་མཁན་ཚང་མའི་གི་ད་ཅིག་སྐྱབས་མགོན་དང་བླ་མ་བླ་མར་གྱུར་པ་ཆགས་བསྡད་ཀྱི་ཡོད་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་ཅིག་ཞུས་པ་ཡིན་པ་ཡིན་ན་ནི་ད་བདག་གིས་ཨ་ནི་ཅིག་ཕྱི་འདུལ་བའི་ཚུལ་ཁྲིམས་ཨ་ནི་དེ་འདྲའི་གི་བསླབ་པ་སྦྱིན་པར་བྱེད་མཁན་གྱི་བདག་གི་མཁན་ཆེན་ཆགས་ཡོད་རེད། ཨ་ནི་ཐེག་པ་ཆེན་པོའི་ཆོས་མདོ་ཡི་ཐོག་ནས་བལྟས་པ་ཡིན་ན་བདག་ལ་ཡ་ད་ཐེག་པ་ཆེན་པོའི་ཆོས་ཟབ་པ་དང་རྒྱ་ཆེ་བའི་མདོ་ཡི་ཆོས་ཚུལ་ཇི་སྙེད་ཅིག་ཨ་ནི་བའི་ལུང་ཁྲིད་མན་ངག་དང་བཅས་པ་གནང་མཁན་གྱི་རྗེ་བཙུན་བླ་མ་ཆགས་ཡོད་རེད། གསང་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན་དབང་ལུང་ཁྲིད་གསུམ་དང་བཅས་པ་ཨ་ནི་ཅིག་སྩོལ་བར་མཛད་མཁན་གྱི་ཁྱབ་བདག་འཁོར་ལོའི་མགོན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་བདག་གིས་ད་མར་ཆོས་མར་བཤད་ཡོང་དུས། རྒྱ་གར་པཎྜི་ཏའི་གི་ཨ་ནི་གསུང་སྟངས་རྣམ་བཤད་རིགས་པའི་ནང་ལ་ཡ། མདོ་སྡེ་སྨྲ་བ་དག་གིས་ནི། དགོས་པ་འདོད་པ་དོན་བྱེད་དང་། ཚིག་དོན་དཔྱད་དང་མཚམས་སྦྱར་གྱིས། བརྒལ་ལན་བྱས་པ་བསྙད་པར་བྱ། བྱས་ནས་ཇི་སྐད་གསུངས་པ་ནང་བཞིན་བྱས་ནས། ཚིག་གི་བཤད་པ་དང་དོན་གྱི་བཤད་པ་དང་ཨ་ནི་བརྒལ་ལན་གྱི་རྩོད་པ་དོགས་གཅོད་དང་བཅས་པ་བྱས་ནས་ཤིག་ལ་སོགས་པའི་སྒོ་ནས་ཁྲིད་རྒྱུ། དེའི་སྒང་ལ་ཨ་ནི་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཡིད་བཞིན་ནོར་བུ་དང་། དེ་ལ་སོགས་པའི་ཆོས་འབྲེལ་དངོས་ཐོབ་ཀྱི་བཀའ་དྲིན་ཅན་དགེ་བའི་བཤེས་གཉེན་རྣམས་ཀྱིས་ཨ་ནི་རང་ལ་ཡ་ད་མང་པོ་ཅིག་ཆོས་གནང་ཡོད་པ་ཡིན་ཙང་དེ་ཚོ་གྲས་དེ་ཨ་ནི་དེའི་ནང་ལ་ཡ་ཁ་སྐོང་གི་ཚུལ་དུ་བྱས་ནས་གང་ལྟར་འདུག་སེ་བྱས་ནས་ད་སྤྱོད་འཇུག་ཤེས་རབ་སྙིང་པོ་དེ་མར་ཁྲིད་ཡ་འདུག་སེ་རེད། རྣམ་པ་ཚོ་ཡིན་ན་ཡང་ཨ་ནི་ཉན་སྟངས་དེ་ཡང་འདུག་སེ་བྱས་ནས་གསན་རྒྱུ་རེད་རེད་སོང་ཨ། དེ་བྱས། ད་དེ་འདྲ་ཡིན་པ་ཡིན་དུས། ངས་མར་སྤྱོད་འཇུག་ཤེས་རབ་ལེའུ་ཁྲིད་སྟངས་དེ་འདུག་སེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ད་སྤྱོད་འཇུག་ཤེས་རབ་ལེའུ་དངོས་གཞི་མར་འགྲོ་ན་ད་དེ་ལ་ཡ་ཨ་ནི་རྩ་བའི་སྤྱོད་འཇུག་ཤེས་རབ་ལེའུ་ཁྲིད་ཡ་དེ་རྩ་བ་རང་གི་ཐོག་ནས་ཁྲིད་ཡ་ཡིན་པ་ཡིན་དུས་རྩ་བ་མར་གཟིགས། རྩ་ རྩ་བ་འདིའི་ཁ་ཐུག་ལ་ཡ་རྩ་བའི་དོན་དག་དེ་ཚོ་བློ་ལ་ངེས་ཡ་གི་དོན་དག་ལ་ཨ་ནི་ས་བཅད་ཅིག་བྱས། འདུག་བྱས་ནས་འགྲོ་ན་གོ་རིམ་མ་འཁྲུགས་པ་ཡག་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་འདུག་ཟིན་ད་ཚང་མས་སྤྱོད་འཇུག་གཟིགས་ཤོག་ཨ། ད་དེ་ལ་སྔོན་ལ་ཡ་སྤྱོད་འཇུག་ཤེས་རབ་ལེའུ་གི་དེ་མ་གཟིགས། ངེད་ཀྱི་འདི་རེད་ཤག་སྤྱོད་འཇུག་དཔེ་ཐུང་ཡིན་ན། ཤེས་རིག་པར་ཁང་ནས་པར་སྐྲུན་བྱས་པའི་དཔེ་ཐུང་ཡིན་ན། དབྱིན་ཇི་ཨང་གྲངས་178་གཟིགས་དང་། དེ་གི་ཐིག་ཕྲེང་དྲུག་པ་དེ་ལ། ད་སྐྱོན་འདིའི་དྲུག་པ་དེ་ལ་འདི་འདུག་བ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། ངེས་སོང་ངས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ནི་ཤེས་རབ་དོན་དུ་གསུངས་ཟེར་འདི་རེད། ད་འདི་ལ་ཨ་ནི་ས་བཅད་དེ་ཅིག་གཟིགས་དང་། དང་པོ་ཉིད་ལ་དེ་ལ་ཡང་ས་ཅིག་བྲིས། ད་ས་བཅད་གཟིགས་ཨ། ས་བཅད་ལེའུ་དགུ་པ་ཤོག་གྲངས་17། ཤོག་གྲངས་17་རེད་འདུག་པས། ད་དེ་གཟིགས་ཨ། གསུམ་པ། ལེའུ་དགུ་པ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ལ་གཉིས། ལེའུའི་གཞུང་དང་ལེའུའི་མཚན་ནོ་ཟེར་ནས་ས་བཅད་གཉིས་བྱས། དང་པོ་ལ་གསུམ་ཟེར་དུས་ད་ལེའུའི་གཞུང་དེ་མར་བཤད་ཀྱི་ཡོད་རེད། དང་པོ་ལ་གསུམ། ལེའུའི་གཞུང་དེ་ལ་གསུམ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་པའི་རྒྱུ་མཚན་གྱི་སྒོ་ནས་མདོར་བསྟན་པ་དང་། ད་སྤྱོད་འཇུག་ཤེས་རབ་ལེའུའི་མདོར་བསྟན་འདྲ་པོ་མདོར་བསྟན་པ་དང་། ཤེས་རབ་དེ་ཉིད་ཇི་ལྟར་སྐྱེ་ཚུལ་བསྟན་པའི་སྒོ་ནས་རྒྱས་པར་བཤད་པ། ཤེས་རབ་དེ་སྐྱེད་པ་ལ་འབད་པར་གདམས་པའི་སྒོ་ནས་དོན་བསྡུ་བ་ཟེར་ནས་ས་བཅད་གསུམ་བྱས། དེའི་ནང་གི་ས་བཅད་དང་པོ། དང་པོ་ནི་རྩ་བར། ཡན་ལག་འདི་དག་ཐམས་ཅད་ནི་ནས་ཞི་བར་འདོད་པའི་ཤེས་རབ་སྐྱེད་ཅེས་སོ། ད་དེ་པེན་སིལ་གྱི་རྟགས་བརྒྱབ། ད་འདི་བར་དུ་མཚམས་བཞག་མཚམས་འདི་ཡིན་ད། ད་ཡ་ས་བཅད་དང་པོ་ག་རེ་འདུག་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེད་དགོས་པའི་རྒྱུ་མཚན་གྱི་སྒོ་ནས་མདོར་བསྟན་པ་དེ་རེད། རེད་སོང་བ། ད་རྩ་བ་ཟེར་ཨ། རྩ་བ། རྩ་བ་དེ་ལ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པའི་ཤེས་རབ་སྐྱེད་ཟེར། རྙེད་སོང་བས། རྩ་བ། སྤྱོད་འཇུག་ཤེས་རབ། དེ་བལྟས་ན་ཡག་པོ་ཡོད་རེད། འདི་དཀར་ཆག་ཅིག་ཡོད་རེད་བ། དཔེ་ཆའི་གི་དཀར་ཆག་དེ་ལ་ཤེས་རབ་ལེའུ་ཟེར་དེ་ཁ་ཐུག་ཕར་དེ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པའི་ཤེས་རབ་སྐྱེད། ད་ད་རིང་ང་ཚོ་འདི་མ་གཏོགས་འགྲོ་གི་མེད་ད་རྩ་བ། ད་དེ་ལ་ཡ། ཨ་ནི་ད་གིན་རྒྱ་གར་པཎྜི་ཏ་གི་ཁྲིད་སྟངས་ནང་བཞིན་བྱས་ན། བྱས་ནས་དང་པོ་ཞུས་ན། ད་ཚིག་གི་བཤད་པ་དང་དོན་གྱི་བཤད་པ་ཟེར་གཉིས་ཡོད་པ་ད་རེད་སོང་ང་། ད་དང་པོ་ངེད་ལ་ཡ་ངས་ཚིག་འགྲེལ་ཅིག་རྒྱག་གི་ཡིན་ད་ཚིག་འགྲེལ། ད་ཚིག་འགྲེལ་དེ་གཟིགས་ཨ། ཡན་ལག་འདི་དག་ཐམས་ཅད་ནི། དེ་ཡན་ལག་ཟེར་དེ་ག་རེ་གོ་དགོས་ཀྱི་ཡོད་རེད་ཟེར་ན། དེའི་ཡན་ལག་དེ། དང་པོ་འདུག་སེ་དགོངས་པ་ཅིག་བཞེས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་དེ་ལ། འདུག་བསམ་བཏང་ཡིན་ན། དཔེར་ན་ང་རང་ཚོ། བྱ་བ་གང་དང་གང་ལ་ཡང་བྱ་བ་གཙོ་ཆེ་བ་གཅིག་དང་། བྱ་བ་གཙོ་ཆེ་བ་མ་ཡིན་པའི་དེའི་ཨ་ནི་ཆ་ཤས་ཡན་ལག་བྱས་ནས་རིགས་གཉིས་ཡོང་གི་ཡོད་རེད་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་གིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྔགས་ཀྱི་ཆོས་ཚུལ་མཐའ་ཡས་པ་ཞིག་གསུངས་པ་རེད་བ། དེའི་ནང་ལ་ཡང་བརྗོད་བྱ་གི་ཐོག་ནས་ཡིན་ན་ཡང་ཨ་ནི་བརྗོད་བྱ་སྣ་ཚོགས་པ་ཅིག་ཨ་ནི་གསུངས་ཡོད་རེད་བ། ཡིན་ན་ཡང་བརྗོད་བྱ་འདི་གའི་དེ་ནང་ནས་གཙོ་བོ་ག་རེ་རེད་ལབ་པ་ཡིན་ན། འོ་བརྗོད་བྱ་གཙོ་བོ་དེ་ཨ་ནི། བརྗོད་བྱ་གཙོ་བོ་དེ། སྤྱིའི་ཆ་ནས་བཤད་ན། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ད། སྟོང་ཉིད་རྟོགས་པའི་ཤེས་རབ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རེད་ད། བརྗོད་བྱ་གཙོ་བོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རེད། ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ད་ག་བ་ག་ཡོང་གི་མི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་འདི་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཤེས་རབ་གཅིག་ལ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དགོས་རེད་མ་གཏོགས། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་། ཨ་ནི་ག་རེ་ཟ་དེ། སྟོང་པ་ཉིད་མངོན་སུམ་དུ་མ་རྟོགས་མཁན་རིགས་དེ་ཚོ་ལ་ཟེར་གྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རེད། དེ་འདྲའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཨ་ནི། ཐབས་ལམ་དང་ཡན་ལག་ཆ་ཤས་ག་རེ་ག་རེ་དགོས་རེད་ཟེར་ན། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་བརྩོན་འགྲུས་བསམ་གཏན་ཨ་ནི་དེ་གི་དེ་དགོས་ཀྱི་ཡོད་རེད། བྱས་ཙང་ཀ་ཡན་ལག་འདི་དག་ཐམས་ཅད་ནི་ཞེས་པའི་ཡན་ལག་དེ་སྦྱིན་སོགས་ཀྱི་ཡན་ལག་དེ་ལ་གོ་དགོས་རེད། སྦྱིན་པ་དང་ཚུལ་ཁྲིམས་བཟོད་པ་ལ་སོགས་པའི་ཨ་ནི་ཆ་ཤས་དེ་ཚོ་གོ་དགོས་རེད། དེ་ཡང་ག་རེ་རེད་ཟེར་ན་གོང་དུ་སྤྱོད་འཇུག་ལེའུ་གོང་མ་ཚོ་གིས་བསྟན་བཞག་པའི་ཨ་ནི་ཅིག་གི་ད་ལྟ་ཉམས་ལེན་འདི་གི་ཡོད་དོ་བ། གོང་དུ་བཤད་བཞག་པའི་ཨ་ནི་དཔེར་ན་ང་རང་ཚོ་བརྩོན་འགྲུས་ཀྱི་ལེའུ་ནས་གསུངས་པའི་བརྩོན་འགྲུས་ལྟ་བུ། དེ་ནང་བཞིན་གྱི་བསམ་གཏན་གྱི་ལེའུ་ནས་གསུངས་བསྡད་པའི་བསམ་གཏན་ལྟ་བུ། དེའི་གོང་དུ་ཨ་ནི་ག་རེ་བག་ཡོད་དང་ཨ་ནི་ཤེས་བཞིན་དང་ཨ་ནི་ཅིག་གི་བཟོད་པ་དང་མང་པོ་ཅིག་ཡོད་བ། བྱས་ཙང་ཀ་གོང་དུ་སྤྱོད་འཇུག་གི་གོང་དུ་བསྟན་བཞག་པའི་ཅིག་གི་བག་ཡོད་ལ་སོགས་པ་དེ་གྱད་ཀྱི་ཡོན་ཏན་དེ་ཚོ་བྲལ་ཏེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་སྐྱེས་པ་སྐྱེད་པར་བྱེད་པའི་ཨ་ནི་ཡན་ལག་གམ་ཐབས་རེད་ཟེར་བ་རེད། བྱས་ཙང་ཀ་ཡན་ལག་འདི་དག་ཐམས་ཅད་ནི་ཟེར་བས་ད་གོང་དུ་བཤད་པའི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས་སམ་ཡན་ལག་ཡིན་མཁན་གྱི་རྒྱུ་ཚོགས་ཡིན་མཁན་གྱི་ལམ་འདི་དག་རེད་བ། གོང་དུ་བཤད་པ་འདི་དག་ཐམས་ཅད་ནི། ཐུབ་པས་ཟེར་དུས་སྟོན་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཆེད་དུ་གསུངས་པ་རེད་ལབ་ན། ཐུབ་པས་ཤེས་རབ་དོན་དུ་གསུངས། ད་འདི་ཤེས་རབ་དེ་ད་གིན་ཞུས་པ་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཨ་ནི་མ་སྐྱེས་པ་སྐྱེད་པར་བྱེད་པའི་དོན་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྐྱེས་ནས་ཤེས་སྒྲིབ་སྤོང་བའི་དོན་དུ་གསུངས་པ་རེད་ལབ་པ་རེད། ཐུབ་པས་ཤེས་རབ་དོན་དུ་གསུངས་བྱས། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་པ་སྐྱེ། རྒྱུ་མཚན་དེ་འདྲས་སོང་ཙང་། དེ་ཡི་ཕྱིར་ན། སྡུག་བསྔལ་དག་ཞི་བར་འདོད་པས་ཟེར་དུས། ཨོ་ད་དེ་རེད། རང་གི་རྒྱུད་ལ་ཨ་ནི་ལུས་དང་སེམས་ཀྱི་སྡུག་བསྔལ་མྱོང་ཡོང་དུས་ང་སྡུག་བསྔལ་ལ་ཐར་ན་བསམ་པའི་བསམ་བློ་ཅིག་འཁོར་གྱི་འདུག་བ། སྡུག་བསྔལ་ལས་བྲལ་འདོད་ཀྱི་འདོད་པ་ཅིག་ཡོང་གི་འདུག་བ། དེ་འདྲའི་གི་སྡུག་བསྔལ་ཞི་བར་འདོད་པའི་འདོད་པ་ཡོད་མཁན་སུ་ཡིན་ན་ཡང་དེ་དག་གིས་སྡུག་བསྔལ་དག་ཞི་བར་འདོད་པས། ད་ང་རང་ཚོ་ཚང་མ་རེད་བ། རང་གཞན་རོགས་གསུམ་ཚང་མ། དེ་འདྲ་ཡིན་ཙང་སྡུག་བསྔལ་དག་ཞི་བར་འདོད་པའི་སྐྱེས་བུ་ཚང་མས། ཨ་ནི་སྡུག་བསྔལ་ཞི་བར་འདོད་ཀྱི་འདུག་ན། ཤེས་རབ་སྐྱེད་ཟེར་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རང་གི་རྒྱུད་ལ་སྐྱེད་ཐུབ་པར་བྱེད་ཤོག་གསུངས་པ་རེད། བྱས་ཙང་དེའི་ཆེད་དུ་གསུངས་པ་རེད། ཡག་པོ་ཞུ་འདུག་བ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། རྒྱུ་མཚན་དེའི་ཕྱིར་ན། ཞི་བར་འདོད་པས་ཤེས་རབ་སྐྱེད། ག་ས་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་སྐྱེད། འོ་ཡ། འདི་ཡན་ཆད་ཀྱི་ཚིག་འགྲེལ་བྱས། ད་དོན་གྱི་བཤད་པ་ཞུ་གི་ཡིན་ད། ད་དོན་གྱི་བཤད་པ་ཁ་ཐུག་དེ་ཁྱེད་རང་ཚོ་དཔེ་ཆ་མ་གཟིགས་པ་བྱས། དཔེ་ཆ་གཟིགས་ན་སེམས་གཡེང་འགྲོ་གི་རེད་བ། དཔེ་ཆ་ཕར་བཞག་ད་ཡག་པོ་ཞིག་ཕར་ཉན་ཨ། བློ་གྲོས་ཕར་བསྒྲིམས་བྱས། ད་དོན་གྱི་བཤད་པ་དེ་མར་ཞུས་པ་ལ་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་ག་རེ་བཏང་དགོས་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ། ང་རང་ཚོ་ཚང་མ་ང་ང་ཟེར་ཅིག་གི་བསམ་བློ་ཞིག་འཁོར་གྱི་འདུག་བ། བྱས་ཙང་ཀ་ང་ང་ཟེར་གྱི་བསམ་བློ་དེ་ང་རང་ཚོ་འཁོར་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ང་དེ་ག་འདྲ་ཅིག་རེད་ཟེར་ནས་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ། ཨ་ནི་ང་དེ་ལ། གཟུགས་ཀྱི་ཕུང་པོ་དང་། ཚོར་བའི་ཕུང་པོ་དང་། འདུ་ཤེས་ཀྱི་ཕུང་པོ་དང་། འདུ་བྱེད་ཀྱི་ཕུང་པོ་དང་། རྣམ་པར་ཤེས་པའི་ཕུང་པོ་ཟེར་ཡ། འོ་དེ་འདྲའི་གི་དེ་ནས་ཕུང་པོ་གཅིག་ཡོད་རེད་ཟེར། ད་ང་རང་ཚོ་གོ་བདེ་བ་བཤད་ན་ལུས་དང་སེམས། ང་ཟེར་མཁན་དེ་ལ་ལུས་དང་སེམས་ཡོད་རེད་ཟེར། ཨ་ལས་དེ་འདྲའི་ཅིག་བསམ་བཏང་། ད་དེ་ནས་ལུས་དང་སེམས་གཉིས་དེ་ང་ཟེར་མཁན་གཅིག་ལ་ཡོད་པ་ཡིན་དུས། ད་ང་ཟེར་མཁན་དེ་ལུས་དང་སེམས་དེ་ལ་བརྟེན་གྱི་འདུག་པས་ལབ་ན་བརྟེན་གྱི་འདུག་བ། ལུས་ལ་བརྟེན་ བསྟན་པའི་ཆ་ནས་ང་རང་ཚོའི་གི་ངའི་གི་བྱ་བ་གཅིག་བྱེད་དགོས་བྱུང་ན། སྐབས་རེ་སྐབས་རེ་སེམས་རྐྱང་རྐྱང་གིས་བྱེད་མ་ཐུབ་པ། ལུས་བེད་སྤྱོད་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ལུས་བེད་སྤྱོད་ལ་བཏང་། ལུས་ལ་ཡ་མ་བརྟེན་པའི་ཐོག་ནས་གང་ཡང་བྱེད་ཐུབ་མི་འདུག་བ། དེ་འདྲ་ཡིན་ཙང་ང་དེ་ལུས་ལ་ཡང་བརྟེན་ཡོད་པ། ཡང་ང་ཟེར་དེ་སེམས་ལ་ཡང་བརྟེན་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་ཙང་ངའི་ལུས། ང་ཡི་སེམས་ཟེར་ཅིག་སླེབས་རེད་ད། ངའི་ལུས་དང་ང་ཡི་སེམས་ང་ད་འདུག་ཟེར་ནས་ཡོང་གི་འདུག་བ། ད་ང་ཟེར་མཁན་དེ་ལ་སེམས་ཅིག་ཡོད་པ་ཡིན་པ་ཡིན་ཙང་། སེམས་དེ་གིས་ག་རེ་བྱེད་ཀྱི་ཡོད་རེད། བྱ་བ་ག་རེ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ཚུལ་ནང་ལ་སེམས་དང་བློ་དང་རིག་པ་དང་ཤེས་པ་ཟེར་ཡ་དེ་ཚོ་ཨ་ནི་ཡུལ་གསལ་བ་དང་ཡུལ་རིག་པ་ཟེར་ཡ་ཅིག་གི་བྱ་བ་བྱེད་ཀྱི་ཡོད་རེད། དེ་ཙམ་ན་ང་རང་ཚོ་གི་སེམས་ཀྱི་ནང་ལོགས་ལ་ཡུལ་འདྲ་མི་འདྲ་མང་པོ་ཅིག་ཨ་ནི་སེམས་ལ་ཡ་ཤར། སེམས་འདི་པའི་ཤེལ་སྒོ་ནང་བཞིན་བྱས། ཨ་ནི་ཤེལ་སྒོ་ལ་ཡ་འདྲ་མི་འདྲ་ཤར་བ་ནང་བཞིན་སེམས་ནང་ལ་ཡུལ་གྱི་རྣམ་པ་འདྲ་མི་འདྲ་ཤར་བ། ཡུལ་གྱི་རྣམ་པ་འདྲ་མི་འདྲ་མར་ཤར་ཡོང་དུས་ཙམ་པ་ག་རེ་ཡོང་གི་ཡོད་རེད་ལབ་ན། ཡུལ་དེ་ལ་ཡིད་དུ་འོང་བ། ཡིད་དུ་མི་འོང་བ། ཨ་ནི་ཅིག་ཡིད་དུ་འོང་བ་མི་འོང་བ་གང་ཡང་མ་ཡིན་པའི་ཨ་ནི་ཅིག་བཏང་སྙོམས་པ། འོ་དེ་འདྲས་འདྲ་མི་འདྲ་ཡོང་གི་ཡོད་རེད། ད་ཡང་ན་ཡུལ་དེ་ལ་བཟང་པོ་དང་ངན་པ་བཟང་ངན་གང་ཡང་མ་ཡིན་པ་སྣ་ཚོགས་ཡོད་རེད། བྱས་ཙང་རང་ལ་སེམས་ཅིག་ཡོད་པ། སེམས་དེ་ལ་བཟང་ངན་འདྲ་མི་འདྲ་གི་ཡུལ་དེ་འཕྲད་ཡོང་དུས། ཨ་ནི་སེམས་དེའི་ངང་ནས་ཨ་ནི་བསམ་བློ་ཅིག་འཁོར་ཡོང་གི་རེད་བ། བསམ་བློ་དེ་འཁོར་ཡོང་དུས་སེམས་དེ་དང་མཉམ་དུ་མཚུངས་ལྡན་གྱི་བློ་ལྔ་ཡོད་རེད། ཡུལ་ངེས་ལྔ། ཡུལ་ངེས་ལྔ་ཡི་ནང་ལ་ཚོར་བ་ཟེར་མཁན་ཅིག་ཡོད་རེད། བྱས་ཙང་སེམས་དང་མཚུངས་པར་ལྡན་པའི་ཚོར་བ་ཟེར་མཁན་ཅིག་སེམས་ལ་ཡུལ་སྣང་བ་ཤར་ཡོང་དུས་ཙམ་པ་ཨ་ནི་སེམས་དེ་དང་མཚུངས་པར་ལྡན་པའི་ཚོར་བ་དེ་གིས་ཨ་ནི་བདེ་བ་དང་སྡུག་བསྔལ་བདེ་སྡུག་གང་ཡང་མ་ཡིན་པའི་ཨ་ནི་བཏང་སྙོམས་པ་དེ་འདྲའི་གི་ཚོར་བ་ཅིག་མྱོང་ཡོང་གི་ཡོད་རེད། དེ་འདྲའི་གི་ཚོར་བ་དེ་མྱོང་པའི་སྐབས་ལ། སོ་སོ་གི་སེམས་ནང་ལོགས་ལ་ཚོར་བ་བདེ་སྡུག་ཅིག་མྱོང་ཡོང་དུས་བདེ་བ་བྱུང་བ་ན་རང་ཉིད་པའི་བདེ་བ་དེ་འཕྲད་འདོད་དང་བདེ་བ་དེ་སླར་ཡང་ཁ་མ་འབྲལ་འདོད། བདེ་བ་དེ་མ་འོངས་པ་ཡང་བསྐྱར་བྱུང་ན་བསམ་པའི་བདེ་བ་འདོད་མཁན་གྱི་བློ། སྡུག་བསྔལ་གྱི་རྐྱེན་གྱིས་འཕྲད་ནས་སྡུག་བསྔལ་ཅིག་སླེབས་ཡོང་དུས་ཙམ་པ་དེ་འདྲའི་གི་ཨ་ནི་ཚོར་བ་སྡུག་བསྔལ་དེ་དཀའ་ངལ་དེ་མི་དགོས་ན་བསམ་པ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ། དེ་འདྲའི་དེ་མ་འོངས་པ་ལ་ཡང་མ་བྱུང་ན་བསམ་པ། དེ་འདྲའི་གི་ཐོག་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ། དེ་འདྲ་ཡིན་པ་ཡིན་ཙང་། ང་རང་ཚོ་རང་གཞན་རོགས་གསུམ་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གི་བསམ་བློ་དེ་ང་ཚོ་ཚང་མ་ལ་ཡ་ད་ཡོད་བསྡད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱི་གསུང་རབ་ལས། བདག་ཟེར་མཁན་དེ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཞིག་རེད། ལུས་དང་སེམས་ལ་བརྟེན་ནས་བཏགས་བསྡད་པའི་ང་ཅིག་རེད། ང་དེ་ལུས་དང་སེམས་ལ་བརྟེན་གྱི་ཡོད་རེད། ལུས་དང་སེམས་ལ་བརྟེན་ནས་ཨ་ནི་ང་ཡིས་བྱ་བ་འདྲ་མི་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་འདི་གསུངས་རེད། དེ་གསུངས་པ་དེ་དཔེ་ཆ་ནང་ལ་གསུངས་པ་རེད། གསུངས་པ་ནང་བཞིན་ང་ཚོ་སོ་སོའི་མི་ཚེ་ནང་བསམ་བཏང་ན་ད་ག་རང་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་བྱས། དེ་ལ་ཡང་སྤྱོད་འཇུག་གི་ནང་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། འདི་བྱས། དེ་འདྲ་ཡིན་པ་ཡིན་དུས་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་སོང་ཨ། ད་དེ་བར་དུ་ཨ་ལས་བསྡད། ད་གཞི་ནས་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་པ་ཡིན་པ་ཡིན་དུས། བྱས་ཙང་ཀ་ད་ད་གིན་འོ་དེ། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ག་རེ་ཟ། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཡ། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ད་ཨ་ལས། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་ཨ་ལས་གཞི་རྩ་དེ་འདི་བཞག་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་ཡིན་ཙང་། རང་ལ་མི་འདོད་པའི་སྡུག་བསྔལ་ཅིག་ཨ་ནི་སླེབས་ཡོང་གི་འདུག་བ། རང་བཞིན་གྱིས་མི་འདོད་པའི་སྡུག་བསྔལ་ཅིག་ང་རང་ཚོ་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། མི་འདོད་པའི་སྡུག་བསྔལ་དེ་ལ་ད་ག་རེ་ག་རེ་འདུག་བ་ཟེར་ནས་ད་དབྱེ་བ་ཅིག་མར་ཕྱེ་ཡོང་དུས་རེད་བ། ད་དེའི་ནང་ལོགས་ལ་མི་འདོད་པའི་སྡུག་བསྔལ་དེ་ལ། དཔེ་ཆའི་ནང་ནས་གསུངས་བསྡད་ཡ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གསུམ་གསུངས། ཡང་ང་རང་ཚོ་ཨ་ནི་ཅིག་གི་བླ་མ་རྣམས་ཀྱིས་གསུངས་བསྡད་ཡ་དེ་གོ་བདེ་བ་བྱས་པ་ཡིན་ན། དབང་སོ་ལ་བརྟེན་པའི་སྡུག་བསྔལ་གཅིག་ལུས་སོ་ལ་བརྟེན་པའི་ ག་ས་ཡིད་ཚོར་ལ་བརྟེན་པའི་ཡིད་ལ་བརྟེན་པའི་རེད་བ། ཡིད་ཤེས་ལ་བརྟེན་པའི་སྡུག་བསྔལ་གཅིག། དབང་ཚོར་ལ་བརྟེན་པའི་ཟེར་དུས། མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ་ཟེར་གྱི་དེ་འདྲའི་གི་དབང་པོ་ལྔ་ལ་བརྟེན་པའི་དབང་ཤེས། དབང་ཤེས་ལྔ་ཡུལ་ལ་འཇུག་པ་ལ་བརྟེན་ནས་ཨ་ནི་ཚོར་བ་སྡུག་བསྔལ་ཡོང་ཡ་གཅིག། ཧ་གོ་སོང་ང་། སྡུག་བསྔལ་གཅིག་བྱས། དེ་ལ་ཡང་མིང་ག་རེ་བཏགས་དགོས་རེད་ཟེར་ལབ་ན་མིང་གཞན། ཕྱི་དངོས་པོ་ལ་བརྟེན་པའི་སྡུག་བསྔལ། ཧ་གོ་སོང་ངས། ཕྱི་དངོས་པོ་ལ་བརྟེན་པའི་སྡུག་བསྔལ། དབང་ཚོར་ལ་བརྟེན་པའི་སྡུག་བསྔལ། ཕྱི་དངོས་པོ་ལ་བརྟེན་པའི་སྡུག་བསྔལ། དེ་རེད། ད་དེ་ནས། སྡུག་བསྔལ་གཅིག་ག་རེ་རེད་ཟེར་ན། ཡིད་ཚོར་ལ་བརྟེན་པའི་སྡུག་བསྔལ། ཡིད་ཤེས། ཧ་གོ་སོང་ང་། ཡིད་ཚོར་ལ་བརྟེན་ནས། ཨ་ནི། སྡུག་བསྔལ། དེ་ལ་ཡང་མིང་གཞན་ག་རེ་བཏགས་རེད། ག་རེ་བཏགས་ཟེར་ན། ནང་རྣམ་པར་རྟོག་པ་ལ་བརྟེན་པའི་སྡུག་བསྔལ། ཧ་གོ་སོང་ང་། ནང་ད་གིན་ཕྱི་ལ་སོང་ང་། ཕྱི། ཨ་ནི། ཕྱིའི་ཡུལ་ལ་བརྟེན་པའི་སྡུག་བསྔལ་གཅིག། ནང་གི་རྣམ་པར་ཤེས་པ་ལ་བརྟེན་པའི་སྡུག་བསྔལ་གཅིག་བྱས་ནས་སྡུག་བསྔལ་གཉིས་རེད་སོང་ང་། ད་དེ་ང་རང་ཚོ་མྱོང་བསྡད་ཀྱི་འདུག་བ། དཔེར་ན། ཕྱིའི་དབང་ཤེས་ལ་བརྟེན་པའི། དབང་ཚོར་ལ་བརྟེན་པའི་སྡུག་བསྔལ་ཟེར་ན་ཡང་འདྲ། ཕྱིའི་ཡུལ་ལ་བརྟེན་པའི་སྡུག་བསྔལ་ཟེར་ཡ་དེ། ཨ་ནི། ཁ་ཐུག་ཁ་ཐུག་མིག་ལ་མཐོང་སྟངས་ཡག་པོ་བྱུང་མ་བྱུང་བའི་རྐྱེན་གྱིས་ཚོར་བ་སྡུག་བསྔལ། ཨམ་ཅོག་ལ་ཡང་གོ་སྟངས་ཡག་པོ་བྱུང་མ་བྱུང་བའི་རྐྱེན་གྱིས། ཨ་ནི་སྐད་ཆ་སྡུག་ག་ར་བྱུང་སོང་ན་ལམ་སང་དེ་བྱེད་བསྡད་ཡ། དེ་ནང་བཞིན་གཟུགས་པོ་ལ་ཡང་ཅིག་གི་དུག་ལོག་ཅིག་གི་འཇམ་རྩུབ་ལ་སོགས་པ་དུག་ལོག་དཔེ་ཡག་པོ་བྱུང་མ་བྱུང་རྐྱེན་པས་དེ་འདྲས། ད་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ལ་ཅིག་སླེབས་བསྡད་འདུག་བ། འོ་དེ་ཚོ་ལ་ཕྱི་ཡུལ་ལ་བརྟེན་པའི་སྡུག་བསྔལ། ཧ་གོ་སོང་ང་། དབང་ཚོར་ལ་བརྟེན་པའི་སྡུག་བསྔལ་དེ་བྱས། ད་གཅིག་དེ། ཕྱི་ལོགས་ཀྱི་པའི་དབང་པོ་ལྔ་དང་འབྲེལ་བ་ཁྱོན་ནས་མེད་བསྡད་པ་བྱས། སོ་སོ་གི་སེམས་ཁོ་རང་ནང་ལོགས་ལ་རྣམ་རྟོག་འདྲ་མི་འདྲ་སྐྱེས་བསྡད་ནས་རྣམ་རྟོག་མང་པོ་ཅིག་སྐྱེས་ཡོང་དུས་དེ་འདྲའི་གི་རྣམ་རྟོག་འདྲ་མི་འདྲའི་གི་རྐྱེན་པས་ཨ་ནི་སེམས་འཁྲུག་བྱས་སེམས་ལ་བརྟེན་པའི་སྡུག་བསྔལ་ཅིག་ཡོང་གི་འདུག་བ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ཅིག་རང་གི་སེམས་ཀྱི་ནང་ལོགས་ལ་འདོད་པའི་དོན་ཅིག་ཡོད་པ་བྱས། བྱས་ཙང་རང་གི་འདོད་པའི་དོན་དེ་ཨ་ནི་ཅིག་གིས་འགྲུབ་ན་བསམ་ཡོང་དུས་འདོད་པའི་དོན་དེ་མ་འགྲུབ་པ་བྱས་ནས་དེ་ལ་འགལ་རྐྱེན་བར་ཆད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དང་རང་གི་པའི་སྣང་བ་མ་འགྲོ་ཡ་གི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གང་ལྟར་རང་གི་སེམས་ལ་མི་བདེ་བ་ཡོང་ཡ་གི་རྐྱེན་མང་པོ་ཅིག་འཕྲད་ནས་ད་ག་ཟེ་ཅིག་ཟ་རྒྱུ་བཏུང་རྒྱུ་གིས་མཚོན་པའི་གོན་རྒྱུ་གིས་མཚོན་པའི་ཚང་མ་པའི་ཡག་ཐག་ཆོད་ཡོད་ན་ཡང་ད་དུང་སེམས་པའི་འཁྲུག་བྱས་བསྡད་བསྡད་ནས་ཨ་ནི་ཅིག་ཡོང་གི་འདུག་བ། འོ་ད་དེ་ལ་ཡ། ནང་རྣམ་རྟོག་ལ་བརྟེན་པའི་སྡུག་བསྔལ། ར་འཕྲོད་སོང་ངས། ཡ། བྱས་ཙང་ཀ་སྡུག་བསྔལ་མི་འདྲ་བ་གཉིས་བྱས། ད་དེ་ནས། ད་ང་ཚོ་དེ་དགོངས་པ་ཅིག་བཞེས་ད། ད་གིན། དབང་ཚོར་ལ་བརྟེན་པའི་སྡུག་བསྔལ་ཟེར་མཁན་དེ་འདྲས་དེ། ད་ལྟ་སྡུག་བསྔལ་དེ་རགས་པ་རགས་པ་རེད། ད་ང་ཚོ་ཚང་མའི་གི་ཚོ་དེ་དེ་རེད་བ། ཙང་དབང་ཚོར་ལ་བརྟེན་པའི་སྡུག་བསྔལ་ཟེར་དེ་ག་རེ་རེད་འདུག་ཟེར་ན། དེང་སང་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོངས་གྲགས་ཀྱི་ངོས་འཛིན་བྱས་བསྡད་ཡ་གི་སྡུག་བསྔལ་དེ་རེད། རེད་བ། ཟ་ཡ་མེད་པའི་ཐོག་ནས་སྡུག་བསྔལ། བཏུང་ཡ་མེད་པའི་ཐོག་ནས་སྡུག་བསྔལ། ཨ་ནི་དེ་ནང་བཞིན་གྱི་ག་རེ་ཟེར་རེད། ལོངས་སྤྱོད་མེད་པའི་ཐོག་ནས་སྡུག་བསྔལ། ཨ་ནི་གཅིག་གིས་གཅིག་གོས་མེད་པའི་ཐོག་ནས་སྡུག་བསྔལ་དེ་འདྲ་མང་པོ་ཞིག་འདུག་བ། འོ་ད་དེ་ཚོ་གྲས་དེ་དེ་རེད། ད་དེ་འདྲའི་གི་སྡུག་བསྔལ་དེ་གས་དེ་མེད་པ་བཟོ་ཡ་གི་དོན་དག་ལ་ཡང་ཤེས་རབ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པའི་ཤེས་རབ་བསྐྱེད། དེ་འདྲའི་གི་དབང་ཚོར་ལ་བརྟེན་པའི་སྡུག་བསྔལ་རགས་པ་ཆེས་རགས་པ་དེ་འདྲའི་དེ་མེད་པ་བཟོ་ཡ་ལ་ཡང་ཤེས་རབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེང་སང་འཛམ་གླིང་འདིའི་ནང་ལོགས་ལ་ཤེས་ཡོན་ཡར་རྒྱས་གཏང་དགོས་ཡ་གི་གནད་འགག་ཐུག་ས་དེ་གཙོ་བོ་དེ་རེད། ཉོན་མོངས་དུག་གསུམ་སྤང་བའི་ཆེད་དུ་ཤེས་ཡོན་ཡར་རྒྱས་གཏང་གི་ཡིན་ཟེར་མཁན་དེ་ནང་པ་ཅིག་ཡོད་ན་མ་གཏོགས། ད་ནང་པའི་ཆོས་དང་ཆོས་ལུགས་ནས་ཡོད་ན་མ་གཏོགས་སྤྱིར་བཏང་སྐད་ཆ་དེ་མི་འདུག་བ། ཆོས་ཁས་ལེན་མི་ལེན་ཚང་མས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་དགོས་རེད་ཟེར་ཡོང་དུས་མི་ཚེ་ནང་ལ་བཟའ་བཏུང་ལོངས་སྤྱོད་ལ་སོགས་པ་དེ་འདྲའི་གི་དཀའ་ངལ་རིགས་མང་པོ་ཅིག་འཕྲད་ཀྱི་ཡོད་ཙང་། དཀའ་ངལ་འདི་འདྲས་དེ་སེལ་ཡག་གི་དོན་དག་ལ་ཨ་ནི་ག་རེ་དགོས་རེད། ནོར་དགོས་ཀྱི་ཡོད་རེད། ནོར་ལོངས་སྤྱོད་དགོས་ཀྱི་ཡོད་རེད། དེ་འདྲའི་ནོར་ལོངས་སྤྱོད་ཡོང་ཡག་གི་དོན་དག་ལ་ཨ་ནི་ལོ་ག་ཚོད་རེད། ལག་ཁྱེར་ཡག་པོ་ཅིག་དགོས་རེད། པེ་ཤག་ཡོང་ས་གི་འབྱུང་ཁུངས་ཡག་པོ་ཅིག་དགོས་རེད། དེ་འདྲའི་དོན་དག་ལ་ཨ་ནི་ཅིག་གི་སློབ་སྦྱོང་ཡག་པོ་བྱས་ནས་ཨ་ནི་སློབ་སྦྱོང་ག་ཚོད་ཡག་ག་ཡོད་ནས་ལག་ཁྱེར་ཡག་ག་ལག་ཁྱེར་ག་ཚོད་ཡག་ག་ཡོད་ནས་ལས་ཀ་ཡག་ག་ལས་ཀ་ག་ཚོད་ཡག་ག་ཡོད་ནས་དེ་ལ་བརྟེན་ནས་ཨ་ནི་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་བྱུང་ནས་ཨ་ནི་གཞི་ནས་ཨ་ནི་མི་ཚེ་ནང་ལ་ཟ་ཡ་བཏུང་ཡ་ག་རེ་ཐོག་ནས་དཀའ་ངལ་འཕྲད་མ་དེ་རེད་བ། ཕ་མ་ཚོ་ཡིན་ནའི་སོ་སོའི་སྤུ་གུ་ལ་ད་ད་ལྟ་བར་དུ་ངས་རོགས་པ་བྱས་པ་ཡིན་ད། ད་ཁྱེད་ཚོ་སློབ་གྲྭ་ཐོན་ཚར་བ། ད་ལས་ཀ་བྱས་དངུལ་རག་གི་རེད་བ། ད་དངུལ་འདིའི་ཐོག་ནས་ད་ཁྱེད་རང་སོ་སོ་རྐང་པའི་མི་ཚེ་སྤུས་ཐུབ་པ་བྱས་ས་དེ་འདྲའི་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད་བ། བྱས་ཙང་ཀ་ད་ལྟ་དབང་ཚོར་ལ་བརྟེན་པའི་སྡུག་བསྔལ་ཟེར་ན་ཡང་འདྲ། ཕྱི་ལ་ག་ས། ཕྱི་ཡི་ཡུལ་ལ་བརྟེན་པའི་སྡུག་བསྔལ་རགས་པ་དེ་འདྲས་ཅིག་ཡང་མེད་པ་བཟོས་པ་ལ། ཨ་ནི་ ཤེས་ཡོན་དང་འབྲེལ་བའི་ཐོག་ནས་རྣམ་དཔྱོད་ཀྱི་ཤེས་རབ་དེ་དགོས་ཀྱི་འདུག་བ། ཤེས་རབ་མེད་པ་ཡིན་པ་ཡིན་ན། སྤྱིར་བཏང་ང་རང་ཚོ་དེང་སང་གི་དུས་ཚོད་འདི་ལ་ག་ཚོད་ཀྱི་ཤེས་རབ་མེད་པ་ཡིན་ན། ཤེས་རབ་ཟེར་ན་ཡང་འདྲ། ཆོས་རབ་ཏུ་རྣམ་འབྱེད་ཟེར་ན་ཡང་འདྲ། རིག་པ་ཟེར་ན་ཡང་འདྲ། དེ་འདྲས་མེད་པ་ཡིན་པ་ཡིན་ན་ཤེས་ཡོན་ཡར་རྒྱས་འགྲོ་གི་མི་འདུག་བ། ཤེས་ཡོན་ག་ཚོད་ཡར་རྒྱས་མ་འགྲོ་བའི་ཚོད་ཀྱིས་ཨ་ནི་ཤེས་ཡོན་མེད་སའི་ལུང་པ་དེ་ལ་དཔལ་འབྱོར་སྐྱོ་བོ། ཨ་ནི་གཅིག་གི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་སྐྱོ་བོ། ག་ཚོད་ཀྱི་དཔལ་འབྱོར་དང་ལས་ཀ་བྱེད་སྟངས་ལ་སོགས་པ་འདི་འདྲའི་སྐྱོ་བོ་ཡོད་པའི་ཚོད་ཀྱིས་ཨ་ནི་ལུང་པ་དེའི་ནང་ལོགས་ལ་ཨ་ནི་གཅིག་གི་དཀའ་ངལ་མང་པོ་འཕྲད་བསྡད་ཅིག་ཡོང་གི་འདུག་བ། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་། དབང་ཚོད་ལ་བརྟེན་པའི་སྡུག་བསྔལ་དེ་འདྲ་ཅིག་མེད་པར་བཟོ་བ་ལ་ཡང་ཤེས་རབ་ལ་ཡང་རག་ལས་ཀྱི་ཡོད་པ་དེ་གསལ་པོ་རེད་སོང་ཨ། འོ་ད་དེ། འདི་གཅིག་བྱས། ད་དེ་ནས། ད་དབང་ཚོད་ལ་བརྟེན་པའི་སྡུག་བསྔལ་འདི་འདྲའི་ཙམ་ཞིག་མེད་པར་བཟོས་ན། ཨ་ནི་འགྲིག་གི་རེད་པས་ཟེར་ནས་ད་དྲི་བ་བཏང་ད། ད་དེ་འགྲིག་གི་མི་འདུག་བ། ད་དེ་འགྲིག་གི་མེད་པ་ཡིན་ཙང་། ངས་ང་རང་ད་དཔེར་ན་ཆ་བཞག་པ་ཡིན་ན། ནོར་ལོངས་སྤྱོད་ལ་སོགས་པ་དེ་གས་དེ་གང་འཚམ་ཅིག་ཡོད་པ་ཡིན་ན་ཡང་། ནང་སེམས་ཀྱི་ནང་ལོགས་ལ་ཡ་ཨ་ནི་གཅིག་གིས་མ་སྐྱིད་པ་བྱས་ནས་རྣམ་རྟོག་གི་རྐྱེན་པས་མ་སྐྱིད་པ་བྱས་ནས་བསྡད་བསྡད་མཁན། དཔེར་ན་འཛམ་གླིང་འདི་ནང་ལ་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་འགྲོ་ས་ཀྱི་ལུང་པ། ལུང་པའི་ནང་ནས་ཡང་དཔལ་འབྱོར་བསྡུར་ཡོང་དུས་ཙམ་པ་དཔལ་འབྱོར་དྲག་གྲས་ཡོད་བསྡད་མཁན་གྱི་མི་ལི་ནར། བི་ལི་ནར། ད་འདི་འདྲས་ཀྱི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་གང་ལྟར་འདི་འདྲའི་གི་ཐོག་ནས་ཡིན་ན་ཡང་འདྲ། དཔེར་ན་ང་རང་ཚོ་དཔེར་ན་ཅིག་དཔལ་འབྱོར་ཞེ་པོ་ཡར་རྒྱས་མ་འགྲོ་ས་ལ་ཡིན་ན་ཡང་། ཡང་དཔལ་འབྱོར་ཡར་རྒྱས་མ་འགྲོ་ས་གི་ལུང་པ་ནང་ལོགས་ལ་ཡང་དཔལ་འབྱོར་ཡག་སྡུག་ཡོད་རེད་བ། དེ་འདྲའི་གི་དཔལ་འབྱོར་ཡག་ག་ཡག་ག་དེ་ཚོ་གྲས་དེ་ཨ་ནི་དཔལ་འབྱོར་མེད་མཁན་ལས་ཨ་ནི་ཅིག་སེམས་སྐྱིད་པ་འདུག་གས་མི་འདུག་གས་ད་ཞིབ་འཇུག་བྱས་པ་འདུག་བ། ལྷག་པར་དུ་དེང་སང་དངོས་པོ་ག་ཚོད་ཡར་རྒྱས་འགྲོ་བའི་ཚོད་ཀྱིས་མི་བྲེལ་བ་ཚ་པོ་ཆགས། མི་བྲེལ་བ་ཚ་པོ་ག་ཚོད་ཕྱིན་པའི་རྐྱེན་གྱིས་སེམས་ལྷོད་ལྷོད་བྱས་ནས་བསྡད་ལོང་མེད་པ་བྱས། ལྷོད་ལྷོད་བྱས་ནས་ཕར་ཅིག་ཉམས་ལེན་བྱས་ནས་བསྡད་ལོང་མེད་པ་ཡིན་དུས། སེམས་དེ་འདོད་པ་གང་ཡོང་གི་དབང་དུ་བཏང་རོ། འདོད་པ་མང་ཆེ་བ་དེ་ཉོན་མོངས་ཕྲག་དོག་འགྲན་སེམས་ཆགས་སྡང་རྨོངས་གསུམ་ལ་འགྲོ་ཡོང་དུས་རང་བཞིན་གྱིས་དེ་ནི་སེམས་ནང་ལ་ཡང་འཁྲུག་ཆ་ག་ཚོད་རེད། ཆགས་སྡང་རྨོངས་གསུམ་དེ་ཤུགས་ཆེར་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཕ་གི་ཕྱི་ལོགས་ཀྱི་དཀའ་ངལ་ཙམ་སེལ་བས་མི་ཆོག་པ། ནང་སེམས་ཀྱི་ནང་ནས་རྣམ་རྟོག་འཁྲུག་པའི་དབང་གིས་མ་སྐྱིད་པ་ཡོང་བསྡད་ཡ་གི་དཀའ་ངལ་དེ་ཡང་ན་སྡུག་བསྔལ་དེ་མེད་པ་བཟོ་དགོས་ཡ་དེ་ཏན་ཏན་རེད་བ། དཔེར་ན། ང་ལ་ཡ་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཡོད། བེང་ནང་ལ་ཡ་ཕར་རི་ནང་བཞིན་ཕར་བརྩིགས་བཞག་ཡོད་ལབ་པ་ཡིན་ནའི། སེམས་རྣམ་རྟོག་ཧ་ཅང་འཁྲུག་པའི་རྐྱེན་གྱིས་མ་སྐྱིད་པ་བྱུང་ནས། ཉི་མ་ཉིན་གང་མི་ལ་ཡ་གདོང་དམར་པོ་བྱས་ནས་བལྟས་ནས་བསྡད་དགོས་ཡ་དང་མ་སྐྱིད་པ་བྱས་ནས་བསྡད་དགོས་ཡ། དགོང་དག་ཉལ་དུས་ཡང་གཉིད་མ་ཁུག་བྱས་ནས་བསྡད་དགོས་ཡ། ཁ་ལག་མདུན་ལ་ཡ་ཞིམ་པོ་ཞིམ་པོ་དེ་འདྲ་ཡོད་ན་ཡང་བྲོ་བ་ཞིམ་པོ་སོ་སོས་མ་ཚོར་ཡ། སེམས་འཁྲུག་པའི་དེ་འདྲ་བྱུང་ན་ཆོས་ག་ཡང་མ་བྱུང་རོགས། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ནང་གི་རྣམ་པར་ཤེས་པའི་རྣམ་རྟོག་གི་དབང་གིས་འཁྲུག་བཞག་པའི་སྡུག་བསྔལ་དེ་སེལ་དགོས། ད་དེ་སྡུག་བསྔལ་དེ་སེལ་ཡ་དེ་ག་རེ་སེལ་ག་ད་དེ་ལ། གཅིག་གི་དེང་དུས་ཀྱི་ཤེས་ཡོན་གྱི་ལམ་ནས་བྱུང་བའི་ཤེས་རབ་དེ་གཞི་རྩ་ཡོད་པའི་སྒང་ལ། ཨ་ནི་གཞི་ནས་ནང་སེམས་ཁོ་རང་གི་ནང་ལོགས་ལ་མ་སྐྱིད་པ་བཟོ་མཁན་གྱི་སེམས་ཀྱི་ཆ་ཤས་གང་རེད། རང་ནང་གི་སེམས་ཀྱི་ནང་ལོགས་ལ་མ་སྐྱིད་པ་བཟོ་མཁན་གྱི་སེམས་དེ་མེད་པ་བཟོ་ཡ་གི་ཐབས་ལམ། སེམས་བཟང་པོ་དེ་ག་རེ་རེད། སེམས་བཟང་དང་ངན་དེའི་སྒང་ནས་ཨ་ནི་གཞི་ནས་ཐབས་ལམ་གསར་པ་ཅིག་འཚོལ་དགོས། དེ་བྱེད་ཡོང་དུས་ཙམ་པ། དངོས་གཙོ་སྨྲ་བའི་རིང་ལུགས་ཀྱིས་མི་འགྲིག་པ། སེམས་གཙོ་སྨྲ་བའི་རིང་ལུགས་ཟེར་ན་ཡང་འདྲ། ཆོས་ལུགས་ཀྱི་བསླབ་བྱ་དེ་རང་བཞིན་གྱིས་སོང་བ། དེ་འདྲ་ཡིན་ཙང་ཆོས་ནས་བཤད་པའི་ཤེས་རབ་ཟེར་མཁན་ཅིག་དགོས་ཀྱི་འདུག་བ། ཆོས་ནས་བཤད་པའི་ཤེས་རབ་ཟེར་ཡ་དེ་ལ་བརྟེན་ནས་གཞི་ནས་ནང་སེམས་ཀྱི་རྣམ་རྟོག་ལ་བརྟེན་པའི་སྡུག་བསྔལ་སེལ་ཐབས་ཅིག་བྱེད་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་སྡུག་བསྔལ་གཉིས་པ། ནང་རྣམ་རྟོག་འཁྲུག་པའི་དབང་གིས་བྱུང་བའི་ཨ་ནི་སྡུག་བསྔལ་སེལ་བ་ལ་ཡང་ཤེས་རབ་ལ་བརྟེན་དགོས་ཀྱི་ཡོད་རེད། བྱས་ཙང་ཀ་དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད། འགྲིག་སོང་ཨ། ད་དེ་ནས་ད་ནང་རྣམ་རྟོག་ཟེར་དེ་ཡང་ད་གིན་རོབ་ཙམ་བཤད་པ་རེད་བ། ནང་གི་སེམས་ཀྱི་ནང་ལ་རྣམ་རྟོག་དེ་ལ་ག་རེ་ག་རེ་ཡོད་རེད། ཡང་བསྐྱར་ཞིབ་འཇུག་ཅིག་བྱས་པ་ཡིན་ན། རེད་བ། ད་ཞིབ་འཇུག་བྱེད་ཡོང་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ། གཙོ་སེམས་དྲུག་སེམས་བྱུང་54་རྩ་6་དེ་འདྲས་གསུང་གི་ཡོད་རེད། དེ་འདྲས་ཀྱི་སེམས་ཀྱི་ཆ་ཤས་ཀྱི་ནང་ལ། ཨ་ནི་སེམས་བྱུང་56་གི་ནང་ལོགས་ལ། ཨ་ནི་རང་གི་སེམས་ལ་བདེ་སྐྱིད་བསྐྲུན་པར་བྱེད་མཁན་གྱི་ཨ་ནི་སེམས་ཀྱི་རིགས་ག་ཚོད་ཡོད་རེད། དགེ་སེམས། དེ་ནང་བཞིན་གྱི་རང་གི་སེམས་ལ་ཡང་སྡུག་བསྔལ་བར་བྱེད་མཁན་དཀའ་ངལ་སྤྲད་མཁན་གྱི་སེམས་ཀྱི་རིགས་ག་རེ་ཡོད་རེད། མི་དགེ་བའི་སེམས་བྱུང་། བྱས་ཙང་ཀ་མི་དགེ་བའི་སེམས་བྱུང་11། དེ་མི་དགེ་བའི་སེམས་བྱུང་11་དེ་གི་དབང་གིས་ཡོང་གི་ཡོད་རེད། དེ་ཡང་ཡར་ཐུག་ཡོང་དུས་ཙམ་པ། རྩ་བའི་ཉོན་མོངས་དྲུག་བྱས་ནས་རྩ་ཉོན་དྲུག་ལ་ཐུག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་དཔེ་ཆ་ནས་བཤད་པ་གཅིག་པོ་མ་རེད། དཔེ་ཆ་ནས་རྩ་ཉོན་དྲུག་བཤད་པ་དེ་སོ་སོའི་སེམས་ནང་ལ་བསྡུ་བའི་ཏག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 ་ར་འཕྲོད་པ་རེད། འདོད་ཆགས། ཞེ་སྡང་། གཏི་མུག་ཨ་ནི་གཅིག་གི་ཐེ་ཚོམ། ལོག་ལྟ་ཟེར་དེ་འདྲའི་གི་པའི་བློ་དེ་ཚོ་ང་ཚོའི་སེམས་ནང་ལ་ཡོད་པ་རེད་བ། ཆོས་ཁས་མ་ལེན་མཁན་ལ་མེད་མཁན། ཆོས་ཁས་ལེན་མཁན་ལ་ཡོད་མཁན་མ་རེད་བ། ནང་པ་མ་ཡིན་མཁན་ལ་མེད་མཁན། ནང་པ་ཡིན་མཁན་ལ་ཡོད་མཁན་མ་རེད་བ། རེད་བ། དེ་ཁོ་རང་སེམས་ཁོ་རང་ནང་ལ་ཁོ་ཡོད་པ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་དང་ཨ་ནི་ཕྲག་དོག་འགྲན་སེམས་དེ་ཡོད་པ་རེད་བ། དེ་འདྲ་ཡིན་ཙང་གང་གི་རྣམ་རྟོག་ལ་བརྟེན་པའི་སྡུག་བསྔལ་ཟེར་ཡ་དེ་ལ་ཡང་བསྐྱར་ཞིབ་འཇུག་བྱས་ནས་ཏོག་ཙམ་གཏིང་རིང་རུ་ཕྱིན་ན། ཨོ། ཆགས་སྡང་ལ་བརྟེན་ནས་བྱུང་བའི་ཨ་ནི་སྡུག་བསྔལ། ཕྲག་དོག་འགྲན་སེམས་ལ་བརྟེན་ནས་བྱུང་བའི་སྡུག་བསྔལ་གྱི་རིགས་ཅིག་ཡོད་རེད། ད་བསམ་བློ་བཏང་དང་། ཆགས་སྡང་དང་ཨ་ནི་ཕྲག་དོག་འགྲན་སེམས་ཟེར་མཁན་འདྲ་བོ་དེ་འདྲའི་གི་སྡུག་བསྔལ་དེ་དེ་ལ་བརྟེན་ནས་བྱུང་བསྡད་ཀྱི་སྡུག་བསྔལ་དེ་མེད་པ་བཟོས་པ་ལ། མེད་པ་བཟོ་སྟངས་དེ་ག་འདྲས་བཟོ་དགོས་རེད། རེད་བ། དེ་འདྲའི་གི་མེད་པ་བཟོ་ཡ་དེ་ལ་དེང་དུས་ཀྱི་ཤེས་ཡོན། Modern Education། དང་གི་ཕྱི་ལོགས་ཀྱི་ཚོར་བ་སྡུག་བསྔལ་ཙམ་མེད་པ་བཟོ་ཐུབ་ཡ་གི་ཤེས་ཡོན་ཅིག་གི་ཤེས་རབ་དེ་གིས་འདང་གི་རེད་བས། འདང་ཡ་མི་འདུག་དེ་ནང་བཞིན་གྱི་ཆོས་ལུགས་ནས་བཤད་པའི་གསུངས་བསྡད་པའི་གི་ཆོས་ལུགས་སྤྱི་ཡོངས་ནས་གསུངས་བསྡད་པའི་ཤེས་རབ་དེ་གཅིག་པོ་ཅིག་འདང་གི་རེད་བས། འདང་གི་མི་འདུག་བ། ད་དེ་ཟེར་ཡོང་དུས་ཙམ་པ་ནང་སེམས་ཀྱི་ནང་ལོགས་ལ་ཆགས་སྡང་རྨོངས་གསུམ་ཟེར་ཡ་དེ་སྡུག་བསྔལ་སྐྱེད་པའི་རྒྱུ་ཡིན་པ་དེ་ཉམས་མྱོང་གིས་གྲུབ་ཡོད་པ་ཡིན་ཙང་། དེ་འདྲའི་ཉམས་མྱོང་གིས་གྲུབ་བཞག་པའི་སྡུག་བསྔལ་དེ་སེལ་བར་བྱེད་པའི་ཐབས་ལམ་གཅིག་ལ་ག་རེ་དགོས་རེད་ཟེར་ནས་ད་གཞི་ནས་ཞིབ་འཇུག་བྱས་ཡོང་དུས། བྱས་ཙང་ད་དེའི་ཐབས་ལམ་དེ་ལ་ཡ། སྤྱི་བཏང་ནས་དཔེར་ན་འདོད་ཆགས་མེད་པ་བཟོས་ཟེར་ཡ་དེ་ལ་འདོད་ཆགས་མེད་པ་བཟོ་ཡས་ཀྱི་ཨ་ནི་སངས་རྒྱས་ཀྱི་གསུང་རབ་ནས་གསུངས་བསྡད་ཀྱི་ཐབས་ལམ་དེ་ལ་རིགས་མང་པོ་འདུག་བ། འདོད་ཆགས་དུག་མེ་ནང་བཞིན་ཡ། འདོད་ཆགས་ཀྱི་མེ་ནང་བཞིན་ཡ་འབར་བསྡད་ཡ་དེ་རེ་ཞིག་མངོན་གྱུར་བ་ཙམ་མེད་པ་བཟོ་ཡ་གི་ཨ་ནི་ཐབས་ལམ་དེ་ལ་ཨ་ནི། དཔེར་ན་ངེས་འབྱུང་གི་ཆོས་ལབ། དེ་ནང་བཞིན་གྱི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར། ག་ཚོད་ཀྱི་ཆགས་པ་སྐྱེ་ས་གི་ཡུལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་སྟངས། སྐྱོན་ཡོད་སྟངས་ཀྱི་ངོས་ནས་བལྟས་ན། ཨ་ནི་ཆགས་པ་སྐྱེ་ས་གི་ཡུལ་དེ་ལ་བརྟེན་ནས་སྐྱེ་ཡ་གི་ཆགས་པ་མངོན་གྱུར་བ་དེ་འགག་འགྲོ་གི་ཡོད་རེད་བ། བྱས་ཙང་མངོན་གྱུར་བ་བཀག་ཡ་ལ་ཐབས་ལམ་འདི་འདྲ་ཞིག་གསུངས་འདུག་བ། ཡིན་ན་ཡང་། མངོན་གྱུར་བ་བཀག་པ་ཙམ་གྱིས་ཆགས་པ་དེ་མེད་པ་བཟོ་ཐུབ་ཡ་མི་འདུག་བ། ད་ཡང་ཆགས་པ་དེ་གཞི་རིམ་ནས་བལྟས་མེད་པ་བཟོ་ཡ་གི་རྩིས་ཅིག་རྒྱག་དགོས་པ་ཡིན་ཙང་། བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་ཨ་ནི་བདེན་བཞི་རྟོགས་པའི་ཤེས་རབ་དེ་གསུངས་ཡིན་པ་རེད། བདེན་པ་བཞི་དང་འབྲེལ་བའི་ཐོག་ནས་ཤེས་རབ་ཅིག་གསུངས་ནས། ཨོ། ཆགས་པ་སྐྱེ་ཡ་གི་རྒྱུ་བཀག་ཡ་གི་དེ་གསུང་གི་འདུག་བ། བྱས་ཙང་དེ་འདྲའི་གི་ཤེས་རབ་ཅིག་ལ་མ་བརྟེན་པའི་ཨ་ནི་ང་ཚོའི་གི་ཆགས་སྡང་གི་བློ་དེ་བཀག་ཐུབ་ཀྱི་རེད་པས་ལབ་ན་བཀག་ཐུབ་ཡ་མེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་ལུགས་ནས་གསུངས་པའི་བདེན་བཞི་རྟོགས་པའི་ཤེས་རབ། དེ་འདྲའི་གི་ཤེས་རབ་ལ་བརྟེན་ནས་ཨ་ནི་ཆགས་སྡང་དེ་སེལ་དགོས་ཀྱི་ཡོད་རེད། རེད་སོང་ང་། དེ་འདྲ་ཡིན་ཙང་སྡུག་བསྔལ་གྱི་རྒྱུ་ཡར་རྩད་གཅོད་ནས་སྡུག་བསྔལ་དེ་གི་ཡར་རྩད་ཡོང་དུས། ཆགས་སྡང་ལ་བརྟེན་པའི་སྡུག་བསྔལ་རིགས་དེ་མེད་པ་བཟོས་པ་ལ། ཆགས་སྡང་ལ་སོགས་པ་མེད་པ་བཟོ་ཡ་གི་བདེན་བཞི་རྟོགས་པའི་ཐབས་ལམ་དང་ཨ་ནི་ཅིག་ཤེས་རབ་ག་ས་དེ། བྱམས་སྙིང་རྗེ་དང་དེ་འདྲའི་གི་ཐབས་ཤེས་ཀྱི་ལམ་ཅིག་གང་ལྟར་དགོས་འདུག་བ། ད་དེ། ཤེས་རབ་མེད་པ་ཡིན་ན་དེ་འདྲའི་ལམ་དེ་ཚོ་ཤེས་ཀྱི་མ་རེད། ཤེས་ནས་ཉམས་ལེན་བྱེད་ཡང་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་འདི་ཆགས་སྡང་ལ་བརྟེན་པའི་སྡུག་བསྔལ་མེད་པ་བཟོས་པ་ལ་ཡང་ཤེས་རབ་སྐྱེ་དགོས་ཡོད་པ་ཡིན་ཙང་། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད། འགྲིག་སོང་ང་། རིམ་པ་གསུམ་བྱས། ད་ཡང་བསྐྱར་བསམ་བློ་ཞིག་བཏང་ནས། ད་འོ་ན་བདེན་བཞི་གཅིག་བདེན་བཞི་རྟོགས་པ་ཙམ་གྱིས་ཆགས་སྡང་མེད་པ་བཟོ་ཐུབ་རེད་པས། ཡང་བསྐྱར་དྲི་བ་བཏང་ཡོང་དུས་ད་དེ་ཡང་ཁག་པོ་རེད། བདེན་བཞི་ཙམ་དེ་ཐེག་པ་དམན་པའི་ཆོས་ནས་གསུངས་ཡོད་རེད། རེད་བ། ཨ་ནི། དེ་ཡང་ཨ་ནི་བས་ད་བདེན་བཞི་རགས་པ་བདེན་བཞི་རགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ག་འདྲ་རེད་ལབ་ན། ད་གིན་ཆགས་སྡང་ལ་བརྟེན་ནས་སྐྱེས་པའི་སྡུག་བསྔལ་ཟེར་ཡ་དེ་ལ་ད་དུང་ཡང་ཞིབ་འཇུག་བྱས་པ་ཡིན་ན། ཆགས་སྡང་ག་འདྲས་སྐྱེས་རེད། རེད་བ། ཆགས་སྡང་ག་འདྲས་སྐྱེས་རེད་ཟེར་ནས་བསམ་བློ་བཏང་ཡོང་དུས་ཆགས་སྡང་སྐྱེ་ས་གི་གཞི་ཡར་གཏུགས་ཡོང་དུས་བདག་འཛིན་ལ་ཐུག་བསྡད་ཀྱི་འདུག་བ། རེད་བ། དཔེར་ན། གསལ་པོ་དེ་ག་འདྲ་ཧ་གོ་རེད་ལབ་པ་ཡིན་ན། དཔེར་ན། རང་ལ་ཡ་སོ་སོ་སྣང་བ་འགྲོ་ས་གི་གཉེན་གྱི་རིགས་སོ་སོ་འདུག་སེ་ཁང་པའི་ནང་ལ་བསྡད། ཨ་ནི་ད་རིང་མི་ཐུག་ག་ཡོང་མཁན་ཁ་ཤས་ཡོད་ཟེར་ལབ་པ་ཡིན་ན། ད་འདི་ནང་ལ་ཐུག་ག་ཡོང་མཁན་ནང་ལ་འདུག་སེ་སླེབས་ཡོང་དུས། རང་གི་དེ་ནི་བས་ཁོ་ར་ཕ་མ་དང་སྤུན་མཆེད་དང་ནི་ཞེ་པོ་ཅིག་འདྲིས་པོ་ཡོད་བསྡད་ས་གི་གྲོགས་རིགས་དེ་ཚོ་སྤྲད་དེ་དེ་ནས་ཡར་སླེབས་ཡོང་དུས། གདོང་གི་རྣམ་འགྱུར་དེ་ཡང་མི་འདྲ་བ། སྣེ་ལེན་དེ་ཡང་མི་འདྲ་བ། ཨ་ནི་དེ་ནི་མ་བྱས་ནས་སྐད་ཆ་དེ་ཡང་བས་ནང་གི་སྐད་ཆ་ཆ་ཚང་ཐོན་བྱས། ཨ་ནི་བས་ཞེ་པོ་ཅིག་གི་བློ་ཐག་ཉེ་པོ་ཅིག་གི་དེ་འདྲའི་གི་ཐོག་ནས་བརྩེ་བ་བྱེད་ཀྱི་རེད་བ་ད། རེད་བ། ད་དེ་རྒྱུ་མཚན་ཐུག་ས་ག་བ་རེད་ལབ་པ་ཡིན་ན་རང་དེ་ལ་ཡ་ཆགས་པ་སྐྱེས་བསྡད་ཡོད་རེད། ཆགས་པ་སྐྱེ་དགོས་ས་དེ་ཡང་ག་བ་ཐུག་ཡོད་རེད་ལབ་ན། དེས་ང་ལ་ཕན་བཏགས་པའི་ཕྱིར། རྒྱུ་མཚན་འདི་རེད་ད། དེས་ང་ལ་ཕན་བཏགས་ཡོད་པ་ཡིན་ཙང་ངས་དེ་ཏོག་ཙམ་བྱེད་དགོས་རེད་བསམ་པ་ཡོད་རེད། རེད་སོང་ཨ། ཅི་ལ་ང་ལ་ཕན་བཏགས་ཟེར་དུས་ང་དེ་སླེབས་སོང་ཨ། སོ་ང་བསམ་པའི་ངར་འཛིན་འཇིག་ལྟ་དེ་གཞི་རྩ་ལ་བཞག་དེ་འདྲའི་ང་དེ་ལ་ཕན་བཏགས་མཁན་དེ་ལ་རང་ལ་ཕྱོགས་གཉེན་གྲོགས་བྱེད་མཁན་དེ་ལ་ཆགས་པ་སྐྱེ། ད་དེ་ནི་སོ་སོ་ལ་ཡ་ཅིག་གི་མི་གཅིག་ཐུག་གི་ཡོད་ཟེར་གི་འདུག་ཡ་བཏང་ག་ལ། ཨ་ནི་སུ་རེད་ཤག་ཨོ། རྒན་ཁྱེད་རང་སྔ་མ་ཅི་ཅི་བྱེད་ཀྱི་ཡོད་བ། དེ་འདྲའི་ཕྱག་ལས་བྱེད་ཡ་ལ་བར་ཆད་བྱེད་མཁན་ཅི་ཅི་ཅི་རེད། ཡང་ན་ཁང་པ་རེ་རྒྱག་ཡོད་ན་ཁང་པ་སོགས་ལ་རྙོག་དྲ་བཤད་མཁན་གྱི་ཅི་ཅི་རེད། ཨ་ནི་རྒྱ་གར་ཅི་ཅི་ཅི་རེད། ཡང་ན་བས་སོ་སོ་ལ་ཡ་ག་དུས་ཡིན་ནའི་འདི་བྱེད་བསྡད་མཁན་ཅིག་རེད། རེད་བ། དེ་འདྲའི་ལབ་མཁན་ཅིག་ཡོང་གི་འདུག་ལབ་ན་ཨ་ལས་སྔོན་ལ་དང་པོ་ཁོ་རང་ནས་ད་ཁོ་བཏང་དགོས་ཡོད་འགྲོ་མེད་འགྲོ་དུས་ཚོད་མི་འདུག་ལབ་ཤོག་ལབ་སྲིད་ཀྱི་རེད། ད་གལ་ཏེ་བཏང་བའི་དབང་དུ་བཏང་ན་ཡང་ཐུག་གི་རེད་ལབ་ན་ཨ་ལས་ཡ་གི་ཚ་བིག་བིག་ར་ཅིག་བསྡད་དགོས་རེད། ད་ཁོས་ག་རེ་ལབ་འགྲོ་ཡོད་རེད། ད་ཡང་ཡོང་དུས་ནས་ཨ་ནི་རྣམ་འགྱུར་གལ་ཏེ་ཡིན་ན་ཡང་བྱམས་བརྩེ་སྡིགས་མོའི་རྣམ་འགྱུར་ཁག་པོ་རེད་བ། ད་རེད་བ། ཨ་ནི་ཞུ་ད་ཟ་ཁ་བྱས། ཨ་ནི་གང་ཚང་ཞུ་གི་སྐད་ཆ་ཚར་ཚར་འགྲོ་དུས་དེ་ནི་ཡིན་ན་གདོང་དེ་ཡང་དམར་དམར་དམར་འགྲོ་གི་རེད་བ། ད་བྱས་ཙང་ཀ་ད་དེ་འདྲའི་སླེབས་ཡོང་དུས་སོ་སོ་ལ་ཡང་མ་དགའ་བའི་བློ་ཞིག་སྐྱེ་གི་འདུག་བ། སྡང་བའི་བློ་ཞིག་སྐྱེ་གི་འདུག་བ། སྡང་བའི་བློ་དེ་མར་སྐྱེ་ཡོང་དུས་དེ་ག་འདྲ་ཟེར་ནས་སྐྱེ་གི་འདུག་བལྟས་ཡོང་དུས་ང་ལ་གནོད་པའི་ཕྱིར། སྔར་ང་ལ་གནོད་པའི་ཕྱིར། ད་ལྟ་ཡང་གནོད་གྲོགས་ཡོད་པའི་ཕྱིར། གཞུག་མ་ཡང་གནོད་པ་བཏང་སྲིད་པའི་ཕྱིར། ད་འདི་རེད་རྒྱུ་མཚན། བྱས་ཙང་དེ་ལ་བརྟེན་ནས་མ་དགའ་བའི་བློ་ཞིག་སྐྱེ་གི་འདུག་བ། བྱས་ཙང་མ་དགའ་བའི་བློ་དེ་འདྲ་ཡིན་པ་ཡིན་ཙང་དེ་ཐུག་ས་དེ་ག་རེ་ང་དེ་རེད། དེ་ཡག་པོ་རེད། དེ་སྡུག་ཅག་རེད། དེ་བཟང་པོ་རེད། དེ་ངན་པ་རེད་ཟེར་གྱི་དབྱེ་བ་ཕྱེ་གི་ཚང་མ་ང་ཟེར་རེད། བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཕ་གའི་དཔོན་པོ་ནང་བཞིན་བྱས་ནས་གཙོ་བོ་བྱས་བསྡད། ཨ་ནི་ཁོས་ཐག་བཅད་ཡོང་དགོས་རེད། ཝེ་ཁོ་ཡག་པོ་རེད་ད། ཁོ་སྡུག་ཅག་རེད་ད་ཟེར་ནས་འདུག་སེ་བཤད་ཡོང་གི་འདུག་བ། བྱས་ཙང་ཀ་རྣམ་འགྲེལ་ལེའུ་2པའི་ནང་ལ་དཔལ་ལྡན་ཆོས་གྲགས་ཀྱིས་རིགས་པ་ཞིབ་པོ་ཅིག་གིས་བསམ་བློ་བཏང་ནས་གསུངས་འདུག་བ། བདག་ཡོད་ན་ནི་གཞན་དུ་ཤེས། བདག་ཟེར་མཁན་དེ་གི་བསམ་བློ་ག་ཚོད་ཤུགས་ཆེན་པོ་ཡོད་པ་ཡིན་ན་གཞི་ནས་ཨ་ནི་ཕ་རོལ་པོ་ལ་གཞན་རེད་ཟེར་གྱི་བསམ་བློ་དེ་འཁོར་གྱི་རེད་ལ། གཞན་རེད་ཟེར་གྱི་བསམ་བློ་འཁོར་ཡོང་དུས་གཞན་གྱི་ནང་ལ་གཉིས་དབྱེ་བ་ཕྱེ་གི་རེད། དགྲ་ཡི་ཕྱོགས་གཉེན་གྱི་ཕྱོགས་ག་འདྲ་སེ་དབྱེ་བ་ཕྱེ་གི་རེད་ལབ་ན། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། འཛིན་ཟེར་དུས་ཆགས་པ། སྡང་ཟེར་དུས་སྡང་བ། བྱས་ཙང་ཀ་བདག་ལ་ཕན་པ་བྱེད་མཁན་གྱི་རིགས་ལ་ཆགས་པ་སྐྱེ། ང་ཡི་གཉེན་ལབ། བདག་ལ་གནོད་པ་བྱེད་མཁན་གྱི་རིགས་དེ་ལ་བདག་གི་དགྲ་བྱས་ནས་འདུག་ཟེར་ནས་དབྱེ་བ་ཕྱེ་གི་རེད་ལབ། བྱས་ཙང་ཀ་ཐུག་ས་དེ་བདག་འཛིན་དེ་ལ་ཐུག་སོང་བ། བྱས་ཙང་ཀ་ད་བདག་འཛིན་དེ་ཡར་ཆེར་ཆེར་ཆེར་རུ་འགྲོ་ཡོང་དུས། ཨ་ནི་བདག་འཛིན་དེ་ཡི་རྐྱེན་པས་ཆགས་སྡང་དེ་ཆེར་ཆེར་ཕྱིན། ཆགས་སྡང་ག་ཚོད་ཆེ་རུ་ཕྱིན་པའི་ཚོད་ཀྱིས་ཆགས་སྡང་གི་དབང་གིས་བྱ་བ་བྱེད་སྟངས་ཀྱི་སྤྱོད་པ་དེ་ཨ་ནི་ཅིག་ག་ད་འདྲ་མི་འདྲ་ཅིག་ཐོན། སྤྱོད་པ་འདྲ་མི་འདྲ་ཐོན་པའི་རྐྱེན་གྱིས་ཨ་ནི་མི་ཕ་རོལ་པོ་སྣང་བ་འདྲ་མི་འདྲ་ཅིག་ཡོང་། མ་དགའ་བ་ཡོང་། དེ་འདྲའི་རྐྱེན་པས་རང་སེམས་འཁྲུག་ཕར་འཁྲུག་ད་ཚང་མ་འདུག་ཡོང་གོ་ད། དེ་འདྲ་ཡིན་པ་ཡིན་ཙང་། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འདྲེས་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། སྐྱོན་ཚང་མ་འདུག་སེ་ཡོང་གི་ཡོད་རེད་ལབ་པ་རེད། དེ་འདྲ་ཡིན་ཙང་ང་ཚོའི་སྡུག་བསྔལ་ཡོང་ཡས་ཀྱི་རྩ་བ་དེ་བདག་འཛིན་དེ་རེད་འདུག་བ། རེད་བ། དེ་འདྲའི་ཡོང་སྟངས་དེ་རྩད་གཅོད་བྱེད་སྟངས་དང་རྩད་གཅོད་བྱེད་ཤེས་པ་དང་རྩད་གཅོད་བྱེད་པའི་ཐོག་ནས་བཀག་ཡག་སྒང་ལ་བསམ་བཏང་ཡོང་དུས་ག་འདྲ་བཀག་འོ་ད། བདག་འཛིན་མེད་པ་བཟོ་ཡ་དེ་ག་འདྲ་མེད་པ་བཟོ་བ། ང་བདག་འཛིན་དེ་བདག་ཟེར་ནས་སྐྱེས་རེད། བདག་དེ་བསད་བཞག་ཟེར་སོ་སོ་སོ་བསད་བཞག་པ་ཡིན་ན་དེ་ཕན་གྱི་མི་འདུག་གནས་སྐབས་ཀྱི་ནག་འཐོམ་ཆགས་རེད་དེ་སྐྱེ་བ་བླངས་ཡོང་དུས་གཅིག་པ་རེད། རེད་བ། བྱས་ཙང་དེ་ཡོང་དུས་བདག་མེད་པ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་དབང་གིས་སྡུག་བསྔལ་ཅིག་ཡོང་གི་ཡོད་རེད། དེ་འདྲའི་སྡུག་བསྔལ་མེད་པ་བཟོ་ཡ་དེ་བདག་མེད་པ་བཟོས་ནས་སྡུག་བསྔལ་མེད་པ་ཆགས་མི་འདུག་བ། ད་བདག་འཛིན་མེད་པ་བཟོ་དགོས་ད། ད་བདག་འཛིན་མེད་པ་བཟོ་ཡ་དེ་ག་འདྲས་བཟོ་ག་རེད་བ། ད་དེ་ལ་ཡང་ཐབས་ཤེས་ཡོད་དོ་མེད་དོ་དེ། བདག་འཛིན་ཟེར་མཁན་གྱི་བློ་དེ་གི་འཛིན་སྟངས་དེ་བདག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་མ་རེད། གང་ཟག་རང་རྐྱ་ཐུབ་པའི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་ཡོང་གི་ཡོད་རེད་བ། གང་ཟག་རང་རྐྱ་ཐུབ་པའི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་གི་འགལ་ཟླ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཟེར་གྱི། མེད་པར་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། དེ་འདྲའི་གཅིག་ལ་མ་བརྟེན་ན། ཨ་ནི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་མེད་པ་བཟོ་ཐུབ་ཡ་མེད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཡང་བདག་མེད་རྟོགས་པའི་ཤེས་རབ་ལ་རག་ལས་ཀྱི་འདུག་བ། བདག་མེད་པར་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་སྡུག་བསྔལ་འབྱུང་ས་གི་ བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ད་ལྟ་དེ་མེད་པ་བཟོ་དགོས་འདུག་བ། འདི་བྱས། ད་དེ་ལ་ཡང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ཡང་ག་འདྲ་སྐྱེ་གི་འདུག་ཡང་བསྐྱར་ཞིབ་འཇུག་བྱས་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་སྐྱེ་སྟངས་དེ། གཞི་གང་ཟག་དེ་སྣང་ཡོང་དུས་ནས་ཕ་གི་ཡུལ་གྱི་ངོས་ནས་གྲུབ་འདུག་བསམ་པ་དེའི་ཐོག་ནས་ཡོང་གི་ཡོད་རེད་བ། བྱས་ཙང་། བདག་བློ་ལ་ཤར་ཡོང་དུས་ནས་སྣང་དུས་ནས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་བརྟེན་ནས་ཨ་ནི་གཞི་ནས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ག་ས་དཔལ་ལྡན་ཟླ་བ་གྲགས་པས་དཔལ་ལྡན་ཆོས་གྲགས་ཀྱི་འགྲེལ་བཤད་དེ་ལ་སླར་ཡང་ག་ས་འགྲེལ་བཤད་བསྐྱོན་བསྡད་པ་དེ་ལ་ད་དུང་གཏིང་ཟབ་པའི་འགྲེལ་བཤད་དེ་ཨ་ནི་དཔལ་ལྡན་ཟླ་བས་ཀྱིས་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཨ་ནི་ཐོག་ནས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་ཡོང་གི་ཡོད་རེད་བྱས་ནས་ཨོ་ད་འདི་གསུངས་ཡིན་པ་རེད། དབུ་མ་འཇུག་པའི་ནང་ལ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ཏེ། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཡ་ལེ། ད་གཞི་ནས་གཞན་ཡང་དབུ་མ་འཇུག་པའི་གི་མགོ་དེ་ནང་ལ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་ཟེར། ད་ད་ལྟ་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་བརྟེན་ནས་བྱུང་བ་རེད་ལབ། ད་འདི་འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་དེ་ག་འདྲ་སེ་མེད་པ་བཟོས་ག་བདག་རང་ངོས་ནས་མེད་པ་རྟོགས་མཁན་གྱི་ཤེས་རབ་ཅིག་ལ་མ་བརྟེན་ན་བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་མེད་པ་བཟོ་ཡ་མེད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བདག་རང་ངོས་ནས་མེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ངེས་པར་དུ་དགོས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པ་ལ་བདག་རང་ངོས་ནས་གྲུབ་པ་བཀག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་གྱི་འབྱུང་ཁུངས་བདག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་མེད་པ་བཟོས་པ་ལ་སྟོང་ཉིད་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་རག་ལས་སོང་བ། དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེ། དེ་བྱས། ད་ཡང་བདག་རང་ངོས་ནས་གྲུབ་པར་འཛིན་པའི་ཤེས་རབ་ཟེར་དེ་ཡང་ད་དུང་ག་འདྲས་སྐྱེ་གི་འདུག་བལྟས་བསྡད་ན། ད་འདི་ཆོས་ཀྱི་བདག་འཛིན་ལ་བརྟེན་ནས་སྐྱེ་དགོས། ནམ་ཞག་རྒྱུན་དུ་ནས་ག་འདྲས་ཅིག་མཐོང་ན་ཡང་རང་ངོས་ནས་གྲུབ་པར་སྣང་ཞིང་ཞེན་པའི་ཞེན་པ་ལ་གོམས་པའི་དབང་གིས་ང་ཟེར་མཁན་དེ་འཆར་ཡོང་དུས་ཡང་ཨ་ནི་ང་རང་ངོས་ནས་གྲུབ་པར་འཛིན་གྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན་གསུངས་རེད། བྱས་ཙང་ཀ་ཆོས་ཀྱི་བདག་འཛིན་དེ་གི་གཞི་རྩ་བྱས། དེ་ནས་ང་རང་ངོས་ནས་གྲུབ་པར་འཛིན་པའི་གང་ཟག་གི་བདག་འཛིན་སྐྱེ། དེ་ལ་བརྟེན་ནས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པ་སྐྱེ། དེ་ལ་བརྟེན་ནས་ཆགས་སྡང་སྐྱེ། ཆགས་སྡང་ལ་བརྟེན་ནས་རྣམ་རྟོག་འཁྲུག་རྣམ་རྟོག་འཁྲུག་པའི་རྐྱེན་གྱིས་ཨ་ནི་ཅིག་ག་སོགས་རེད། ལས་འདྲ་མི་འདྲ་བསགས། དེ་འདྲའི་གི་རྐྱེན་པས་ད་སྡུག་བསྔལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ནང་པའི་ཆོས་ནས་ཁྱེད་རང་གིས་ད་གང་གི་རྡོག་རྡོག་ཚུར་བསྡུས་པ་ཡིན་ན། ཁྱེད་རང་གིས་སྡུག་བསྔལ་དེ་མེད་པ་བཟོ་སྙིང་འདོད་ཀྱི་འདུག་ན། སྡུག་བསྔལ་དེ་ཡ་དེར་ནས་རྩ་བ་ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མེད་པ་བཟོ་དགོས་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོ་ཡ་ལ། བདག་མེད་པར་རྟོགས་པའི་ཤེས་རབ། ག་ད་སྟོང་པ་ཉིད་རྟོགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པའི་ཐོག་ནས་སྡུག་བསྔལ་གྱི་རྩ་བ་ནས་རྩ་བ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་སྐྱེ་ཟེར་ནས་དེ་གསུངས་རེད། འདི་གསུངས་ཨ། ཨོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཨ་ལས་དེའི་གནད་འགག་དེ་ཤེས་དགོས་རེད། ད་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་རྩ་གཏིང་མ་དེ་དེ་ནས་ཐོན་ཡོང་དགོས་རེད། དེ་འདྲའི་གི་གཏིང་རིང་པོ་ཅིག་སྒང་ནས་བསམ་བློ་གཏོང་སྟངས་ཅིག་བཏང་མ་ཐུབ་ན། ད་ག་ཟེ་ང་ཚོ་སྡུག་བསྔལ་འདུག་བ། ད་སྡུག་བསྔལ་དེ་མེད་པ་བཟོ་བ་ལ་ཤེས་རབ་སྐྱེ་དགོས་རེད། ཨ་ནི་ཆོས་སློབ་སྦྱོང་བྱེད་དགོས་རེད་ལབ་ཡིན་ན། དེ་འདྲའི་ཙམ་ལབ་ཡིན་ན་དེ། དཔེར་ན། ཡེ་ཤུའི་ཆོས་ལུགས་ནས་འགྲེལ་བཤད་བཏང་རེད། ཁྱེད་རང་དཀའ་ངལ་འདུག་བ། ཁྱེད་དཀའ་ངལ་སེལ་ལ་ད་ཡེ་ཤུ་ཆོས་བྱེད་པ་རེད་ཟེར། ཧིན་དུ་ཚོ་གིས་ད་ག་རང་ཟེར། ཁྱེད་རང་དཀའ་ངལ་འདུག་བ། ད་མེད་པ་བཟོ་ཡ་རེད། ཧིན་དུ་ཆོས་བྱེད་པ་རེད་ཟེར། དེ་ཆོས་ལུགས་ཚང་མས་ཟེར་བ་རེད། དེ་ཙམ་དུ་མ་ཟད་པའི་ད་གིན་རགས་པ་ཐོག་ནས་བཤད་ན་ཆོས་ཁས་མི་ལེན་མཁན་བྱས་ནས་ཁྱེད་རང་དཀའ་ངལ་འདུག་བས་འདུག་ཁྱེད་རང་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་མེད་པ་བཟོ་ཡ་ལ། ཁྱེད་རང་སློབ་སྦྱོང་ཡག་པོ་བྱེད་དགོས་རེད། སློབ་གྲྭ་འགྲོ་ན་འགྲིག་གི་རེད། ཆོས་ཡིན་གཅིག་མིན་སྦྱང་དགོས་མ་རེད་ཟེར་འདི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་རང་ཚོའི་གི་སྡུག་བསྔལ་ཟེར་མཁན་དེ་ལ་རིགས་འདྲ་མི་འདྲ་མང་པོ་ཡོད་པ་དང་། རིགས་འདྲ་མི་འདྲ་བའི་སྡུག་བསྔལ་དེ་གའི་དེ་གི་འབྱུང་ཁུངས་ག་འདྲ་ཡིན་མིན་གྱི་རྩད་གཅོད་དང་། འབྱུང་ཁུངས་རྩད་གཅོད་བྱས་ནས་འབྱུང་རྩ་རྩ་བ་ནས་མེད་པ་བཟོ་ཡ་ལ་ཨ་ནི་ཐབས་ལམ་ག་འདྲ་ག་འདྲ་དགོས་ཀྱི་ཡོད་མེད། འོ་དེ་འདྲའི་ཐོག་ནས་མར་བསམ་བློ་བཏང་ཡོང་དུས། ད་མཐའ་མ་ཐུག་ས་ག་བ་ཐུག་གི་ཡོད་རེད་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་ད་དེ་ལ་ཐུག་བསྡད་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་མ་སྐྱེས་པ་དེ་སྲིད་དུ་ སྡུག་བསྔལ་མེད་པར་གྱུར་ཅིག་ཟེར་སྨོན་ལམ་འབུམ་ཕྲག་མང་པོ་བརྒྱབ་ན་ཡང་སྡུག་བསྔལ་མེད་པར་ཆགས་ཡོད་མ་རེད། སྡུག་བསྔལ་མེད་པར་འགྱུར་ཡས་ཀྱི་དོན་དག་ལ། སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་བརྟེན་པའི་ཚོགས་བསགས་སྒྲིབ་སྦྱོང་ག་ཚོད་བྱས་ན་ཡང་མེད་པར་ཆགས་ཡ་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་བརྟེན་པའི་ལྷ་ཡི་རྣལ་འབྱོར་ག་ཚོད་བསྒོམས་པ་ཡིན་ན་ཡང་མེད་པར་ཆགས་ཡ་ཡོད་མ་རེད། ཐ་ན་ཡིན་པས། འདི་འདྲའི་གསུང་གི་འདུག་བ། སྐྱེས་བུ་དམ་པ་ཚོ་གིས་དངོས་གནས་བདེན་པ་རེད་ད། རང་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་བསམ། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་པང་ཁ་ལ་ཡ། སྟོན་པ་བཅོམ་ལྡན་འདས་རེད་ད། སྟོན་པ་བཅོམ་ལྡན་འདས་ཀྱི་པང་ཁ་ལ་ཡ་མགོ་བསྙེས། ཧ་གོ་སོང་ཨ། དེ་ནས་སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ། སྐད་བཏང་སྨན་པའི་རྒྱལ་པོ་སྨན་པ་ཡག་ཤོས་དེ་བྱས། དེ་གི་རྩ་ལྟ་རེད་བ། ད་དེ་བ་ལ་ལྷ་དང་ལྷ་མོའི་ཚོགས་དང་བཅས་པ་དེ་གི་དཔེ་ནི་དཔེ། མེ་ཏོག་ལ་སོགས་པ་གཏོར། ཨ་ནི་དཔེ་སྒྲ་སྙན་པོ་འདི་འདྲའི་དཔེ་རོལ་མོ་འདི་གའི་ཆ་ཚང་བརྡུང་། ཆ་ཚང་ཅིག་བྱས་རེད་བ། རེད་བ། ཨ་ནི་སོ་སོའི་སྨན་པའི་འཚོ་བྱེད་གཞོན་ནུ་སྨན་པའི་རྒྱལ་པོ་གིས་གནང་བཞག་པའི་སྨན་འདི་འདུག་བྱས་ནས་ཟས་འདུག་བྱས་ནས་བསྡད་པ་ཡིན་ན་ཡང་སྡུག་བསྔལ་ལས་ཐར་ཡ་ཡོད་མ་རེད། འཆི་བ་ལས་ཐར་ཡ་ཡོད་མ་རེད། རེད་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་ཙམ་པ་ད་སྡུག་བསྔལ་ལས་མེད་པ་བཟོ་ཡ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། དེའི་ནང་ནས་མཐར་ཐུག་པ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད། འོ་ད་དེ་དཔེ་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནས་གནད་འགག་ཆེན་པོ་ཐོག་ནས་གསུང་དགོས། དེ་ངེས་དགོས་རེད་ད། དེ་མ་ཚད་ནི་ངེས་དགོས། དེ་འདྲའི་ཡིན་པ་ཡིན་ཙང་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རང་གི་རྒྱུད་ལ་སྐྱེ་དགོས་ཙང་ད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེ་ཡག་གི་དོན་དག་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཨ་ནི་ཐབས་ལམ་དེ་ལ་གཉིས་བསྟེན་དགོས་ཀྱི་ཡོད་རེད། གཅིག་ག་རེ་བསྟེན་དགོས་ཀྱི་རེད་ལབ་པ་ཡིན་ན། གཅིག་དེ་ཨ་ནི་རང་གི་ངོས་ནས། དཔེར་ན་ཐུན་མོང་གི་ཐབས་ལམ་དེ། སྟོང་པ་ཉིད་ཀྱི་གནས་ཕྱིན་ཅི་མ་ལོག་པ་སྟོན་མཁན་གྱི་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ད་གང་ལྟར་དགེ་རྒན་གྱི་ཚད། དགེ་རྒན་འདིའི་རྩ་ནས་ཨ་ནི་སྟོང་པ་ཉིད་ཀྱི་སྐོར་གྱི་ཨ་ནི་ཆོས་སློབ་སྦྱོང་བྱས། བྱས་ཙང་ཐོས་བསམ་ཡང་ནས་ཡང་དུ་བྱེད་དགོས་རེད། ག་ཚོད་ཀྱིས་སྟོང་ཉིད་ལ་ཐོས་བསམ་མང་བའི་ཚོད་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད། དེ་གཅིག་རེད། དེ་ཐབས་ལམ་ཐུན་མོང་བ་དེ་བྱས། ཐབས་ལམ་ཐུན་མོང་མ་ཡིན་པ་གཅིག་ག་རེ་ཟེར་ལབ་ན། སྟོང་པ་ཉིད་ཀྱི་ཨ་ནི་ཤེས་རབ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ། སངས་རྒྱས་ཐམས་ཅད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ལྷ་སྐུ་ལ་ཡང་ཤར་བསྡད་མཁན་གྱི་རྗེ་བཙུན་འཇམ་དཔལ་དབྱངས་ཨ་ནི་གང་ལྟར་ཞི་བ་དང་དྲག་པོ་ག་འདྲ་ཅིག་ཡིན་ནའི་དེ་འདྲ་ཅིག་ཡི་དམ་ལ་བསྟེན། ཤིན་ཏུ་གསང་བའི་ཚུལ་གྱིས་ཨ་ནི་དེ་ལ་ཡང་གསོལ་འདེབས་བྱས། ཨ་ནི་ཤེས་རབ་སྒྲུབ་སྐོར་གྱི་ཨ་ནི་དཔེར་ན་གང་བློ་མ་དང་འབྲེལ་ནས་ཡིན་ན་ཡང་འདྲ། གང་ལྟར་ཤེས་རབ་ཀྱི་སྔགས་ཨ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡ་གི་ཤེས་རབ་ཀྱི་སྔགས་དེ་གང་ལྟར་འཇམ་དཔལ་དབྱངས་ཀྱི་ཨ་ནི་གཟུངས་སྔགས་དེ་བགྲང་ཡ་དང་། མི་བརྗེད་པའི་གཟུངས་དྷཱིཿ་དྷཱིཿ་དྷཱིཿ་ཟེར་ཡ་དེ་བྱས་ནས་ཨ་ནི་གང་ལྟར་རྗེ་བཙུན་འཇམ་དཔལ་དབྱངས་དང་རྡོ་རྗེ་འཇིགས་བྱེད་ལ་སོགས་པ་དེ་གའི་ཡི་དམ་ལ་ཕར་བསྟེན་ནས་འོ་དེ་འདྲའི་ཐོག་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བར་བྱེད་དགོས་རེད། བྱས་ཙང་འདི་འདྲའི་གི་ཐབས་ལམ་གཉིས་འདུག་བ། ད་ཐབས་ལམ་གཉིས་པ་དེ། རྣམ་པ་ཚོ་ཚང་མ་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་དབང་ལུང་མང་པོ་ཞུས་ཡོད་ཙང་། འཇམ་དཔལ་དབྱངས་དང་འབྲེལ་བའི་དབང་ལུང་ཞུས་ཙང་དེ་ཉམས་ལེན་མུ་མཐུད་ནས་ཉི་མ་ཉི་མ་གནང་རྒྱུ་བྱས། ཞོགས་ཀས་ཕྱག་ཆེན་གནང་དགོས་པ་རེད། དེ་གནང་རྒྱུ་བྱས། ད་ཐབས་ལམ་གཅིག་དེ་ད་ང་རང་སྟོང་པ་ཉིད་སྟོན་མཁན་གྱི་དགེ་བའི་བཤེས་གཉེན་རྣམ་པར་ཐར་པ་ཟེར་ཡ་དེ་ད་མ་རེད། ཡིན་ན་ཡང་དུས་རབས་21་གི་ནང་ལ་ཨ་ནི་ད་དགེ་རྒན་རྣམ་པར་དག་པ་དཀོན་པོ་ཞེ་པོ་ཅིག་ཆགས་བསྡད་པའི་དུས་ཚོད་འདི་འདྲའི་ཅིག་གི་སྒང་ལ་ཨ་ནི་སོ་སོ་བའི་དགེ་བའི་བཤེས་གཉེན་རྣམ་དག་དག་མ་རེད་དེ། ཡིན་ན་ཡང་ཨ་ནི་སོ་སོའི་སངས་རྒྱས་ཆོས་ལ་ཐོས་བསམ་ཏོག་ཙམ་བྱས་མྱོང་བ་བྱས། ཨ་ནི་གལ་ཆེ་ཤོས་འདྲ་པོ་དེ་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་ལ་དམིགས་པའི་ལྷག་བསམ་དང་། འགྲོ་བ་རིགས་དྲུག་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་གི་ཚོར་སྣང་ཏོག་ཙམ་ཡོད་བསྡད་མཁན་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཀུན་སློང་རྣམ་དག་གི་ཐོག་ནས་སྟོང་པ་ཉིད་ཀྱི་གནས་བསྟན་མཁན་གྱི་ད་ཤེས་རབ་འབྲིང་པོའི་ཆོས་དེ་ད་འགྲེལ་བཤད་དེ་མར་ཞུ་ཡ་རེད། ཁྱེད་རང་ཚོ་གིས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ལ་གསོལ་འདེབས་བྱས། ཨ་ནི་ངས་མར་འགྲེལ་བཤད་རྒྱག་ཡ་དེ་ལ་སློབ་གཉེར་བྱས། འོ་དེ་དངོས་གནས་དྲང་གནས་བསམ་བློ་བཏང་ས་འདུག་བ། རྒྱུ་མཚན་འདུག་བ། ཕན་ཐོགས་འདུག་བ། ངས་སྟོང་ཉིད་ཀྱི་སློབ་སྦྱོང་ལ་འདི་དངོས་གནས་ཕན་གྱི་འདུག་ཟེར་ཏེ་བདག་པོ་སྐྱོན། ད་འདི་རང་ད་ག་འདྲ་ཡིན་ན་ད་གོ་རྒྱུ་ཞེ་དྲག་མི་འདུག་འདི་ཕན་ཐོགས་ར་ཅང་ཨ་ཡོད་ཟེར་ན་ཕར་གཡུག་བཞག་ལ་སོང་བ། འོ་འདུག་ཟེར་ནས་ཁྱེད་རང་ཚོ་གི་སློབ་སྦྱོང་འདུག་སེ་གཏོང་གི་བྱས། རེད་བ། ད་འདུག་ཟེར་ད་ང་ཚོ་མར་འགྲོ་ཡ་རེད། ཡ་ད་འདི་ཡན་ཆད་ཀྱི། ཨོ་རེད། འདུག་ཟེར་ད་ག་འདྲ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ།